ཁམས་བཟང་། ད་ང་ཚོས་དེ་རིང་གི་རྒྱ་ནག་ས་བཅད་ཀྱི་སློབ་ཚན་གསུམ་པ་དེ་སླེབས་པ་རེད། ད་སློབ་ཚན་གསུམ་པ་དེའི་ནང་ལ་ཞུ་ཡག་གི་ནང་དོན་དེ་ག་རེ་ཡིན་ན་ཟེར་སོང་ན། ཁ་སང་གོང་དུ་རུ་ང་ཚོའི་འབྱུང་བ་ལྔ་ཡི་རི་ཡི་བཟང་ངན་དེ་ཉིད་མར་རིམ་བཞིན་དུ་ཞུ་འོང་བའི་གི་ཚེ་ན། དེ་ནི་ཤིང་རི་དེ། དེ་ནི་ཞུས་ཚར་རེད། ད་འདི་ནི་ང་ཚོའི་གི་ཤིང་རི་དེ། དེ་ནི་ག་རེ་ཟེར་དགོས་ཟེར་ན་འབྱུང་བ་གཞན་དང་བསྡུས་ནས་བཤད་ཡོང་དུས་སྐབས་སུ་ཤིང་གི་རི་དང་མེའི་རི། དེ་བཞིན་དུ་ཤིང་གི་རི་དང་ལྕགས་ཀྱི་རི་ལ་སོགས་པ་འདུས་པའི་གི་ཚུལ་ལུགས་ཀྱི་སྒོ་ནས་གོང་དུ་བཤད་ཚར་སོང་། ད་དེ་རིང་ཞུ་ཡག་དེ་ག་རེ་རེད་ཟེར་ན། འབྱུང་བ་ལྔ་ཡི་རི་ཡི་བཟང་ངན་ནང་ནས་དེ་ནི་མེ་རི་བྱས་དང་། དེ་མེ་རི་དེ་གི་བཟང་ངན་དེ་ཉིད་མར་རིམ་བཞིན་དུ་ཞུ་བ་རེད་ཤག་ད་འདི་མེ་རི་དེ་གི་བཟང་ངན་དེ་མར་ཞུ་དགོས་བྱུང་ན། སྤྱིར་བཏང་ནས་ང་ཚོས་མེ་རི་ཟེར་ན་ག་འདྲས་ཅིག་ལ་ཟེར་དགོས་ཀྱི་ཡོད་རེད་ཟེར་སོང་ན། ཁ་སང་གོང་དུ་ཞུས་པ་ནང་བཞིན་དུ། བྲ་བོ་ཚོན་རྩི་འདྲ་བ་མེ་ཡི་རི་ཞེས་བྱས་རྒྱ་ནག་ས་བཅད་ནང་གསུངས་པ་ནང་བཞིན་དུ། དེ་ནས་འབྲུ་བྲ་བོའམ་ཡང་མ་གཏོགས་མཚོན་ཆའི་གི་རྩེ་མོ་ནང་བཞིན་ཡང་རྩེ་རྣོ་པོ་ཡོད་བཞག་འཇོག་གི་རི་དེ་ཚོ་ལ་དེ་ནི་མེའི་རི་ཞེས་བྱས་བཤད་དགོས་རེད་ཞེས་བྱས་གསུངས་པ་རེད། ད་མེའི་རི་དེ་ལ་སྤྱིར་བཏང་ནས་ང་ཚོའི་གི་བཟང་ངན་གཉིས་བཟོ་འདྲ་ཞིག་ཡོང་གི་ཡོད་རེད། ད་འདི་གི་བཟང་ངན་གཉིས་ཀྱི་ནང་ནས་ད་ང་ཚོའི་གི་སྤྱིར་བཏང་ནས་མེ་རི་རྐྱང་པའི་གི་བཟང་བའི་གི་ཕྱོགས་དེ་ག་འདྲ་ཡོང་གི་ཡོད་མེད་དེ་ཁ་སང་གོང་དུ་ཞུས་པ་ཡིན། དེ་ནི་ད་ལྟ་ག་རེ་ཟེར་དགོས་ཟེར་ན། མེའི་རི་དེ་ལ་ཉ་གླང་གཉིས་བྱས། དེ་ནས་ད་ལྟ་ང་ཚོའི་ཉ་གླང་གཉིས་པོ་ག་རེ་ཡིན་སོང་ན། མདོར་ན་མེའི་རི་དེ་དེ་ནི་ག་རེ་འདུག་ཟེར་དུས་ག་ལ་ཡོད་སོང་ན། དེ་ནི་ལུང་པ་དེ་ལ་ག་རེ་འདུག་ཟེར་དུས་ག་ལ་དེ་ནི་མཁས་པ་མང་པོ་ཚར་ཡག་དེ་བཞིན་དུ་མེ་རི་ལ་སོགས་པ་རྒྱབ་རི་དང་མདུན་རི་གཡས་རི་གཡོན་རི་མདུན་རི་ལ་སོགས་པ་ལ་བྱེད་ཐུབ་ན། དེ་ནི་ད་ལྟ་ང་ཚོའི་གི་ས་པར་བཟང་པོའི་གི་དབང་དུ་བྱས་སོང་ན། དེ་ནི་ལུང་པའམ་ཁྱིམ་རྒྱུད་འམ་ཡང་མ་གཏོགས་མི་རྒྱུད་ལ་སོགས་པའི་གནས་སྐབས་སུ་མི་མཁས་པ་མང་པོ་ཡོང་ཡག་འོ་ད་དེ་འདྲའི་གི་རྟེན་འབྲེལ་འགྲིག་གི་ཡོད་རེད་ཟེར་བྱས་མདོར་བསྡུས་ཙམ་ཅིག་གོང་དུ་ཞུས་ཚར་སོང་། ད་འདི་རུ་ང་ཚོའི་གི་འོག་ཏུ་རུ་ད་ང་ཚོའི་གི་མེ་རི་གི་རྣམ་གཞག་ཅུང་ཟད་ཕར་རྒྱས་པའི་བཟོ་ཅིག་ཞུས་སོང་ན། ད་ང་ཚོའི་གི་ད་ལྟ་ང་ཚོའི་གི་མེ་རི་མང་པོ་ཡོད་སའི་གི་ས་ཆ་ལ་དེ་ནི་ག་རེ་འདུག་ཟེར་དུས་ག་ལ། སྤྱིར་བཏང་ནས་ང་ཚོའི་མི་མང་ཆེ་བ་ཅིག་སྤྱང་པོ་དེ་འདྲ་ཡོང་གི་ཡོད་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ནས་ང་ཚོའི་ལུང་པ་འདྲ་ཅིག་ཡིན་ན། ལུང་པ་དེ་ད་ང་ཚོའི་གི་ཆགས་སའི་གི་གཡས་གཡོན་གྱི་རི་དེ་ཚོ་ལ་མེའི་རི་ཟེར་དགོས་རེད་པ། ད་རྩེ་མོ་རྣོ་པོ་ཡོད་བཞག་འཇོག་གི་རི་དེ་འདྲ་མང་པོ་ཡོད་ན། ལུང་པ་དེ་ཚོའི་ནང་ལ་ཡོད་པའི་གི་དེ་ནི་མི་དེ་ཚོ་མང་ཆེ་བ་ཅིག་ཏོག་ཙམ་སྤྱང་པའི་བཟོ་འདྲ་ཅིག་མི་ཏོག་ཙམ་ཅིག་སྤྱང་པོའི་རིགས་དེ་མང་པོ་ཡོང་གི་ཡོད་རེད། བློ་རྣོ་པོ་བློ་གྲོས་ཅན་དེ་འདྲའི་མང་པོ་ཞེ་པོ་ཚར་གྱི་ཡོད་རེད་གསུངས་པ་རེད། དེ་ནས་གཞན་ཡང་དེ་ཙམ་མ་ཟད་ང་ཚོའི་གི་མེའི་རི་དེ་ཁོ་དབྱིབས་གཟུགས་དེ་མཚོན་ཆ་དང་འདྲ་བོ་ཡོད་པའི་རྒྱུ་མཚན་གྱི་སྒོ་ནས། དེ་ནི་དེའི་གི་རྟེན་འབྲེལ་ལ་བརྟེན་ནས་དེ་ནི་ང་ཚོའི་གི་མེ་རི་མང་པོ་ཡོད་སའི་གི་ལུང་པ་དེ་ཚོའི་ནང་ལ་ཡོད་པའི་མི་དེ་ཚོ་ཏོག་ཙམ་ཅིག་ག་རེ་འདུག་ཟེར་དུས་ག་ལ་དེ་ནི་འཛིང་ཡག་དང་། དེ་བཞིན་དུ་བློ་ཁོག་ཆེ་བ་དང་། དེ་ནི་འཐབ་རྩོད་སོགས་དེ་འདྲའི་ཏོག་ཙམ་བྱེད་ཡག་ལ་དགའ་པོ་ཡོད་མཁན་གྱི་མི་དེ་འདྲས་ཤུགས་ཆེན་པོ་ཡོང་གི་ཡོད་རེད་གསུངས་པ་རེད། དེ་ནས་ད་ལྟ་ང་ཚོས་ཀྱི་ཁྱད་པར་དུ་དེ་ནས་ང་ཚོས་ཀྱི་མེ་རི་ཡིན་ལ་མེ་རི་ཉ་བ་ཡོད་རེད་པ། ད་མེ་རི་ཉ་བ་ད་ལྟ་ང་ཚོས་ཀྱི་ཁ་སང་གོང་དུ་ཞུས་པ་ནང་བཞིན་དུ་མེ་རི་ཉ་བ་དམག་མི་དམག་དཔོན་སོགས་ཟེར་བའི་གི་དམག་མི་དང་དམག་དཔོན་གྱི་བཟོ་འདྲ་བྱེད་ཀྱི་ཡོད་བསྡད་པ་དེ་འདྲས་དང་། དེ་བཞིན་དུ་དེ་ནས་སེང་ཕྲེང་བྲིས་བསྡད་པའི་བཟོ་འདྲ་དེ་འདྲས། ད་སེང་ཕྲེང་བྲིས་ཡོང་དུས་ག་ལ་ང་ཚོས་བླ་མ་དེ་ཚོས་ཀྱི་ད་ང་ཚོས་ཀྱི་སེང་ཕྲེང་བྲིས་ཡོང་པའི་ཚེ་ན་དེ་ནི་སྐུ་ཞབས་དམངས་དེ་ཚོས་ཀྱི་དབུ་ཞྭ་དེ་ནི་ཡང་རྩེ་རྣོ་པོ་མང་པོ་ཞིག་གོན་འགྲོ་གི་རེད། བླ་མ་ཆེ་ཡ་དེ་ཚོ་གི་དེ་ནི་དབུ་ཞྭ་ད་ལྟ་མཁན་པོའི་ཞྭ་མོ་ལ་སོགས་པ་དེ་འདྲ་བསྣམས་བྱས། དེ་ནི་ཡང་རྩེ་མཐོ་པོ་རྩེ་རྣོ་པོ་ཆེ་བ་དེ་འདྲའི་གི་དབུ་ཞྭ་དེ་འདྲ་མང་པོ་བསྣམས་གི་ཡོད་རེད། ད་འདི་བསྣམས་ཡོང་དུས་ཡང་ན་མ་གཏོགས་དམག་མི་དང་དམག་དཔོན་གྱི་རྣམ་པའི་བཟོ་འདྲ། ཡང་ན་མ་གཏོགས་སེང་ཕྲེང་བྲིས་པའི་བཟོ་འདྲ་དེ་འདྲ་ཡོད་རེད་པ། ད་མེ་རི་དཀར་པོ་རྩེ་རྣོ་པོ་ཡིན་ཟེར་དུས་དེ་ནི་དགེ་འདུན་རྣམས་ཀྱི་དབུ་ཞྭ་རྩེ་རྣོ་པོ་དེ་འདྲའི་བསྣམས་བསྡད་པ་མང་པོ་ཅིག་ཚུར་སྟར་པ་བསྒྲིགས་ཡོང་དུས་དེ་ལ་སེན་མོ་བའི་ཕྲེང་བ་ཟེར་གི་རེད་པ། འོ་དེ་སེང་ཕྲེང་བྲིས་པ་ཡོད་པ། འོ་ད་དེའི་གི་དབྱིབས་གཟུགས་དེ་འདྲ་ཡོད་ན། དེ་ནི་ད་ལྟ་སྤྱིར་བཏང་ནས་ཧ་ཅང་གི་བཟང་པོ་ཡིན་གསུངས་པ་རེད། དེ་ནི་ལུང་པ་དུ་རུ་སྤྱིར་བཏང་ནས་མེ་རི་ཡོད་པ་བྱས། མེ་རི་ནང་ནས་ཀྱང་དཔེར་ན་མེ་རི་དམག་མི་དམག་དཔོན་གྱིས་བསྐོར་བའི་གི་མེ་རི་ཉ་བའི་བཟོ་འདྲ་དེ་འདྲ། ཡང་ན་མ་གཏོགས་དམག་མི་དམག་དཔོན་རང་གི་བཟོ་འདྲ་བྱས་ཅིག་མཐོ་དམན་མེད་སོང་ནས་རི་ཆ་སྙོམས་ཀྱི་དེ་ནི་མེ་རི་མང་པོ་བྱས་སྟར་པ་བསྒྲིགས་བསྡད་པ། དཔེར་ན་སེང་ཕྲེང་བྲིས་བསྡད་པའི་བཟོ་འདྲ་དེ་འདྲའི་གི་ཡོད་ན་ཟེར་རེད། ལུང་པ་དེ་ཚོའི་ནང་ཡོད་ན་དེ་ནི་ཧ་ཅང་གི་བཟང་པོ་རེད་དེ་ཡོད་རེད་གསུངས་པ་རེད། དེ་ཚོ་གཉིས་དེ་དེ་རེད་ཤག་ལ། ད་འདི་རེད། ད་འདི་ལ་ང་ཚོས་མཁྱེན་དགོས་ཡ་ལ་ཡང་མེ་རི་དེ་ལ། ཁོ་སྤྱིར་བཏང་ནས་དམག་མི་དམག་དཔོན་གྱི་བཟོ་འདྲ་ཡོད་ན་འདྲ། སེང་ཕྲེང་བྲིས་པའི་གི་བཟོ་འདྲ་ཡོད་ན་འདྲ། སྤྱིར་བཏང་ནས་ཡག་པོ་རེད་དེ་ཡོད་རེད། དེ་ཡིན་ན་ཡང་དེ་ནི་ཡང་ལུང་པའི་གི་གཡས་གཡོན་ཆ་ཚང་མེ་རི་དེ་ཧ་ཅང་མང་པོ་ཡོད་བསྡད་པ་ཡིན་ན། ད་ང་ཚོའི་གི་ལུང་པ་འདིའི་ནང་ལ་སྤྱིར་བཏང་ནས་རི། ཤིང་རི་མེ་རི་ས་རི་ཆུ་རི། ལྕགས་རི་ལ་སོགས་པ་གི་དེ་ནི་རིའི་རིགས་རྣམ་པ་སྣ་ཚོགས་ཡོད་པ་ཅིག་ལ། དེ་ནི་མེ་རི་ད་ལྟའི་གོང་དུ་བཤད་པའི་གི་དམག་མི་དམག་དཔོན་དང་། དེ་བཞིན་དུ་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་ན་སེང་ཕྲེང་བྲིས་པའི་གི་དབྱིབས་གཟུགས་བཟོ་འདྲ་ཅིག་ཡོད་ན་ད་ཡག་པོ་རེད་དེ་ཡོད་རེད། དེ་མ་ཡིན་པའི་གི་དམིགས་བསལ་དུ་ཡང་དེ་འདྲ་ཡོད་རེད་པ། ཤིང་རི་མེ་རི་ས་རི་ཆུ་རི་ལ་སོགས་པ་གི་རི་དེ་ཚོ་ཧ་ཅང་ཉུང་ཉུང་བྱས། མེ་རི་དེ་དེ་ནི་ང་ཚོའི་གི་ཧ་ཅང་མང་པོ་ཡོད་སོང་ན་དེ་ནི་ངན་པོ་རེད་དེ་ཡོད་རེད། ཁ་སང་གོང་དུ་ད་ཞུ་རྒྱུ་བྱུང་། དེ་ནི་ད་ལྟ་ང་ཚོའི་གི་དེ་འདྲའི་ཧ་ཅང་མང་པོ་ཡོད་འདུག་ན་དེ་ནི་ད་ལྟ་ང་ཚོའི་གི་ནི་བསྲེག་བཅད་བྱས་བྱས་ཤི་གི་ཡོད་རེད། ཁ་སང་ང་ཚོའི་ཤིང་རི་ནང་ལ་དེ་ཤིང་རི་མང་པོ་ཅིག་གི་ནང་ལ་མེ་རི་ཆེན་པོ་དེ་འདྲ་ཡོད་ན་བསྲེག་བཅད་ཆགས་ཀྱི་རེད་ཟེར་ནང་བཞིན་དུ། སྤྱིར་བཏང་ནས་ལུང་པའི་ནང་ལ་ཤིང་རི་མེ་རི་ས་རི་ཆུ་རི་ལྕགས་རི་ལ་སོགས་པ་གི་འབྱུང་བ་ལྔ་ཡི་རི་རྣམ་པ་སྣ་ཚོགས་དེའི་ནང་ནས་ཀྱང་མེ་རི་དེ་དཔེ་མི་སྲིད་པའི་གི་མང་པོ་ཞེ་པོ་ཡོད་ན་དེ་ནི་ཡང་ཏོག་ཙམ་ཅིག་ངན་པོ་རེད་དེ་ཡོད་རེད། ག་རེ་ཟེར་བ་ཟེར་ན་མེ་རི་ཧ་ཅང་མང་པོ་ཡིན་ན་བསྲེག་བཅད་བྱས་བྱས་དེ་ནི་ངན་པོ་རེད་དེ་ཡོད་རེད། དེ་ཡིན་དེ་འདྲས་བྱུང་ན་ལུང་པ་དེ་ཚོའི་ནང་ལ་དེ་ནི་ཡང་མེ་སྐྱོན་ཤུགས་ཆེན་པོ་ཡོང་ཡ་འོ་ད་དེ་འདྲས་ཡོང་གི་ཡོད་རེད་གསུངས་པ་རེད། ད་འདི་ནི། ག་སོ་བ་ཟེར་ན་དེ་ནི་ད་རུང་ང་ཚོའི་གི་མེ་རི་དེ་ལ་ག་སོ་བ་ཟེར་ན་དེ་ནི་དབྱིབས་བཟོ་ལྟ་དེ་ལ་སྒྲོན་མེ་གི་དབྱིབས་བཟོ་འདྲ་དེ་འདྲ་ཡོད་རེད་པ། ང་ཚོའི་གི་མཆོད་མེ་གི་ནང་ལ་དེ་ནི་མེ་ཡི་རྩེ་མོ་ཡོད་པ་སྒྲོན་མེ་གི་རྩེ་བཟོ་འདྲ་དེ་འདྲ་དང་། ཡང་ན་ང་ཚོའི་གི་དེ་ནི་ད་ལྟ་ང་ཚོའི་གི་རྒྱ་ནག་དེ་ཚོའི་ནང་ནས་ཡར་དར་ཡོང་རྒྱུ་གི་འབྲུག་ཟེར་ཡག་གི་སྲོག་ཆགས་ཤིག་འདུག་ག་དེ་གི་རྒྱབ་ལ་ཡོད་པའི་གི་ཟེ་བ་འདུག་བ། དེ་ང་ཚོའི་གི་ཟེ་བ། འོ་ད་དེའི་བཟོ་འདྲ་དེ་འདྲས། དེ་བཞིན་དུ་སེང་གེ་གངས་སེང་དཀར་མོའི་གི་གཡུ་རལ་བཟོ་འདྲ་དེ་འདྲས་དེ་འདྲས་ཀྱི་རྣམ་པ་བྱས་ཀྱི་ལུང་པ་བསྐོར་བསྡད་པའི་བཟོ་འདྲ་དེ་འདྲས་ཡོད་ན་དེ་ནི་མེ་རི་དེ་དཔེ་མི་སྲིད་པའི་ཡག་པོ་རེད་གསུངས་པ་རེད། མཆོད་མེ་འདྲ་བོ་བཟོ་འདྲ་དང་དེ་བཞིན་དུ་ང་ཚོའི་གི་འབྲུག་གི་ཟེ་བའི་བཟོ་འདྲ་དེ་འདྲས་དང་། དེ་ནི་ད་ལྟ་ང་ཚོའི་གི་སེང་གེ་གཡུ་རལ་བཟོ་འདྲ་དེ་འདྲས་ཀྱི་དབྱིབས་གཟུགས་ཅན་གྱི་དེ་ནི་ད་ལྟ་མེ་རི་དེ་འདྲས་ཡོད་ན་དེ་ནི་མེ་རི་ཧ་ཅང་གི་ཡག་པོའམ་མེ་རི་བཟང་པོ་ལ་བརྩི་གི་ཡོད་རེད་གསུངས་པ་རེད། དེའི་ནང་ནས་ཀྱང་ད་རུང་ང་ཚོའི་གི་མེ་རི་གི་གྲུབ་ཆ་དེ་གཙོ་བོ་དེ་ད་མང་ཆེ་བ་ཅིག་བྲག་ལ་བརྟེན་ནས་གྲུབ་འགྲོ་གི་རེད། གང་རེད་ཟེར་ན་མེ་རི་ཟེར་དེ་ཁོ་བྲག་རི་ལས་ཡོང་འགྲོ་གི་ཡོད་རེད། གཙོ་བོ་མང་ཆེ་བ་ཅིག་ད་བྲག་རི་ལས་ཡོང་འགྲོ་དུས་ག་ལ་བྲག་དེ་ལ་སྤྱིར་བཏང་ནས་རྒྱུ་ཆ་འདྲ་མི་འདྲ་ཡོད་རེད་བ། བྲག་དཀར་པོ་ཟེར་ཡ་འདྲ། བྲག་སྔོན་པོ་ཟེར་ཡ་འདྲ། བྲག་དམར་པོ་ཟེར་ཡ་འདྲ་ཡོད་རེད། ད་དེའི་ནང་ནས་འོ་ན་མེ་རི་དེ་ད་ལྟ་མེ་རི་དེ་ཚོ་དེ་ནི་བྲག་དཀར་པོ་དང་བྲག་སྔོན་པོ་དང་བྲག་དེ་ནི་ད་ལྟ་དམར་པོ་ལ་སོགས་པ་དེ་ཚོས་ཀྱི་ག་གི་ཡག་ག་ཡོད་རེད་ཟེར་འོང་དུས་ག་ལ་དེ་ནི་བྲག་དཀར་པོ་དང་བྲག་སྔོན་པོ་གཉིས་ཡག་ག་ཡོད་རེད་གསུངས་པ་རེད། དཔེར་ན་ལུང་པ་དུ་རུ་མེ་རི་ཡོད་པ་བྱས། མེ་རི་དེ་ཡང་བྲག་རི་ལས་གྲུབ་པ་བྱས། བྲག་རི་དེ་ཡང་བྲག་དཀར་པོའི་གི་ལས་གྲུབ་བཞག་འཇོག་གི་མེ་རི་དེ་འདྲས་དང་། ཡང་ན་མ་གཏོགས་བྲག་སྔོན་པོ་ལ་བརྟེན་ནས་གྲུབ་བཞག་འཇོག་གི་མེ་རི། འོ་ད་དེ་འདྲའི་བཟོ་འདྲ་དེ་འདྲས་ཡོད་ན་ཧ་ཅང་ཡག་པོ་ཡོད་རེད་གསུངས་པ་རེད། འོ་དེ་ཚོ་ས་པ་བཟང་པོ་རེད་གསུངས་པ་རེད། གཞན་དུ་ང་ཚོས་ཀྱི་ཡང་མེ་རི་ཡིན་པ་ཅིག་ལ་བྲག་དམར་པོ་ལ་བརྟེན་ནས་གྲུབ་བསྡད་པ་ཡིན་ན། ད་བྲག་དམར་པོ་དེ་དམར་པོ་བཙན་གྱི་ས་ཟེར་བྱས་བྱས་དེ་ནི་བཙན་གྱི་དེ་ནི་གནས་ཡིན་ཚར་དུས་ག་ལ་ཅུང་ཟད་ངན་པ་རེད། ད་དེའི་གཡས་གཡོན་ལ་ང་ཚོས་ཀྱི་དགོན་པ་ར་རྒྱབ། དེ་ནི་ང་ཚོས་ཀྱི་དུར་ས་ར་བྱས། དེ་ནི་འདི་འདྲའི་བྱེད་ཤོར་བ་ཡིན་ན་བཙན་གྱི་གནོད་པ་ཏོག་ཙམ་ཡོང་བ་ཉེན་ཁ་ཡོད་རེད། དེ་ནི་དཔེར་ན་ང་ཚོས་ཀྱི་བྲག་དཀར་པོ་དང་བྲག་སྔོན་པོ་གཉིས་ཀྱི་དེ་ནི་ཉེ་འགྲམ་རུ་རེད་བ་ཡ། ད་དེ་འདྲའི་གི་བྲག་དཀར་པོ་དང་བྲག་སྔོན་པོ་ལས་གྲུབ་པའི་གི་མེ་རི་འདུག་ག་མེ་རི་དེ་ཚོའི་གི་དེ་ནི་དབྱིབས་ད་ལྟའི་གོང་དུ་བཤད་པའི་གི་དབྱིབས་སུ་མེ་རི་གི་སྒྲོན་མེ་བཟོ་འདྲ་དེ་འདྲའི་དང་། ཡང་མ་གཏོགས་སེང་གེ་གཡུ་རལ། ཡང་མ་གཏོགས་འབྲུག་གི་ཟེ་བ་ལྟ་བུའི་གི་དབྱིབས་སུ་ཡོད་བསྡད་པའི་གི་དེ་འདྲའི་གི་དེ་ནི་མེ་རི་གི་མདུན་དང་ཡང་མ་གཏོགས་གཡས་གཡོན་ལོགས་སོགས་བྱས་ནས། དེ་ནི་ད་ལྟ་ང་ཚོའི་གི་དགོན་པ་རྒྱག་ཡ་དང་ཁྱིམ་ས་བྱེད་ཡ་དང་། དེ་ནི་དུར་ས་བྱེད་ཡ་ལ་སོགས་པ་བྱས་ན་ཧ་ཅང་ཡག་པོ་ཡོད་རེད། བཟང་པོ་ཡོད་རེད། དེ་ལས་ཕུད་དེ་ད་གིན་ཞུས་ཞུས་ལྟར་དུ་བྲག་དམར་པོ་དེ་འདྲའི་གི་རྩ་རུ་དཔེར་ན་དགོན་པ་རེ་བརྒྱབ་སོང་ན་དགོན་པའི་ནང་ལ་དེ་ནི་བཙན་གྱི་གནོད་པ་ཡོང་ཡ། དེ་ནི་རྒྱལ་ས་བཟོ་འདྲ་བྱས་སོང་ན་རྒྱལ་ཁབ་དེ་ལ་དེ་ང་ཚོའི་གི་བཙན་གྱི་གནོད་པ་ཡོང་ཡ། དེ་ནི་དུར་ས་རེ་བྱས་སོང་ན་ཁྱིམ་རྒྱུད་ལ་དེ་ནི་བཙན་གྱི་གནོད་ཡ། དེ་བཞིན་དུ་གཤིན་པོ་ལ་སོགས་པ་བདེ་འགྲོ་ལ་ཡར་འགྲོ་མ་ཐུབ་པའི་གྲས་དེ་ཚོ་རྣམ་ཤེས་མང་པོ་ཅིག་དེ་ནི་བཙན་གྱིས་ཁྲིད་ནས་བཙན་གྱིས་འཁོར་བྱེད་ཡ། འོ་ད་དེ་འདྲའི་བཟོ་འདྲ་དེ་འདྲའི། དེ་བཞིན་དུ་ང་ཚོའི་གི་དེ་ནི་ག་སོང་ཁང་ས་ལ་སོགས་པ་བྱས་སོང་ན་ཁྱིམ་ཚང་གི་མི་དེ་ལ་བཙན་གྱི་གནོད་པ་ཡོང་ཡ། འོ་ད་དེ་འདྲའི་ཡོང་གི་ཡོད་རེད་གསུངས་པ་རེད། བྱས་ཙང་བྲག་དམར་པོའི་གི་དེ་ནི་སྤྱིར་བཏང་ནས་མེ་རི་བྱས། དེའི་ནང་ནས་ཀྱང་དེ་ནི་བྲག་དམར་པོའི་གི་རིགས་ཀྱི་རྩ་དེ་འདྲ་ལ་དེ་ཉེ་འགྲམ་ལ་དགོན་པ་ལ་སོགས་པ་རྒྱག་ལ་སོགས་པ་དེ་ཚོ་བྱས་ན་ངན་པ་རེད། དེ་བྱས་ཙང་མེ་རི་དེ་ལ་ཡང་རྒྱུ་ཆ་དེ་མང་ཆེ་བ་ཅིག་བྲག་ལ་བརྟེན་ནས་གྲུབ་འགྲོ་གི་ཡོད་རེད། དེ་ནི་བྲག་དེ་ལ་བྲག་དཀར་པོ་སྔོན་པོ་གཉིས་ཀྱི་མེ་རི་དེ་བཟང་ང་དང་། བྲག་དམར་པོའི་གི་མེ་རི་དེ་ངན་པའི་བཟོ་འདྲ་ཅིག་རེད་ཤག་ད་འདི་ཡིས་མི་ཤེས་པ་གང་ཡང་མི་འདུག་ཨ། དེ་བཞིན་དུ་ཡང་རྦད་དེ་རང་དམར་པོ་མ་ཡིན་པ་བྱས། ཡང་འདི་འདྲས་ཡོད་རེད་བ། བྲག་ཁ་ཤས་ཤིག་ལ་ཡང་དཀར་པོ་ཡིན་པ་བྱས་ཡིན་རྒྱུ། ཡིན་ན་དེ་ཚོའི་གི་སྟེང་དུ་དམར་མདངས་ཅུང་ཟད་ཅུང་ཟད་ཡོད་བསྡད་པའི་བཟོ་འདྲ་འདུག་བ། དེ་ཚོའི་གྲས་ཀ་ཡིན་ན་ཡང་བཟང་པོའི་རིགས་རེད་གསུངས་པ་རེད། རྦད་དམར་པོ་དམར་རྐྱང་ཡིན་ན་བཙན་གྱི་གནས་རེད་མ་གཏོགས། དཀར་ལ་དམར་མདངས་ཆགས་པ་དེ་ཁོ་ང་ཚོའི་གི་འཇིག་རྟེན་ཁམས་དུ་ར་ཡ། དེ་ནི་ང་ཚོའི་གི་ག་ཟེར་བ་ཟེར་ན། དེ་ནི་ང་ཚོའི་གི་མི་དེ་ཚོ་ལ་དབྱིབས་དེ་ལ་དཀར་ལ་དམར་མདངས་ཆགས་པ་དེ་གཟི་བརྗིད་ཆེ་བ་བརྩི་གི་ཡོད་རེད། དེ་བཞིན་དུ་བྲག་ལ་ཡང་དེ་ནི་མེ་རི་བྲག་ལ་བརྟེན་ནས་གྲུབ་འགྲོ་གི་རེད། དེ་འདྲའི་གི་མེ་རི་གི་བྲག་དེ་ལ་བྲག་དཀར་པོ་ལ་དེ་ནི་དམར་མདངས་ཕྲ་མོ་ཡོད་པ་ལ་དེ་ནི་སྐྱོན་ཡོད་མ། དེ་ཚོ་བཟང་ཆ་རེད་མ་གཏོགས་ངན་ཆ་མ་རེད། དམར་པོ་དམར་རྐྱང་ཡིན་ན་ད་བཙན་གྱི་གནས་རེད་གསུངས་པ་རེད། ད་འདི་གི་ཞར་བྱུང་མཁྱེན་དགོས་ཡ་ཅིག་ལ་མེ་རི་ཙམ་མ་རེད། མ་གཞི་ནས་བྲག་དམར་པོའི་གི་ཕྱོགས་དེ་ཚོ་ད་རྦད་དེ་རང་ག་ཟེར་བ་ཟེར་ན། མངོན་ཤེས་ཤིན་ཏུ་ནས་ཀྱང་ཆེན་པོ་ཡོད་བསྡད་པ་དེ་ཚོ་ཀླུ་ཡི་གནས་ཡིན་ཟེར་བྱས་དེ་ནི་ས་བཅད་ནང་གསུང་གི་ཡོད་རེད། སྤྱིར་བཏང་ད་ད་ལན་འགྲོ་རུ་ང་ཚོས་གཙོ་བོ་མེ་རིའི་གི་ངོས་ནས་བཤད་སོང་ན་དེ་འདྲ་ཞིག་རེད་ཤག་དེ་བྱས། འོ་ན་ཁྲག་ནག་པོ་ལ་བརྟེན་ནས་གྲུབ་རྒྱུ་དེ་ཚོ་ག་འདྲས་ཅིག་ཡོད་གསུངས་སོང་ན། ད་ཁྲག་ནག་པོ་ལ་འཇམ་རྩུབ་གཉིས་ཡོད་རེད་ལ། དེ་ནས་ད་ལྟ་ང་ཚོའི་གི་ཁྲག་ནག་པོ་ལ་འཇམ་པ་དང་རྩུབ་པ་གཉིས་དེ་བྱས་པའི་གི་ཁྲག་ནག་པོ་རྩུབ་པ་དེ་ཚོ་དེ་ནས་བདུད་གནས་ཡིན་ཟེར་ཡོད་རེད། ད་ལྟ་ས་བཅད་ཁ་ཤས་ནང་བདུད་ཀྱི་གནས་ཟེར། བདུད་ཀྱི་གནས་ཡིན་ཚར་དུས་ག་ལ་དེ་ཚོ་ལ་དེ་ནས་དགོན་ས་དུར་ས་ཁང་ས་ལ་སོགས་པ་བྱས་སོང་ན། དེ་ཚོའི་གི་འགྲམ་དེ་ལ་བྱས་སོང་ན་དེ་ནས་བདུད་ཀྱི་གནོད་པ་མང་པོ་ཡོང་གི་ཡོད། དེ་ནས་འོ་ན་ཁྲག་ནག་པོ་ལ་འཇམ་པོ་ཡོད་བསྡད་པ་འདུག་ད་དེ་ཚོ་ཡང་དེ་ནས་བཟང་པོའི་གྲས་རེད། ད་གཞན་དམིགས་བསལ་དུ་ཁྲག་ནག་པོ་རི་དེ་ཚོ་མེ་རི་ཡིན་པ་ལ་མེ་རི་དེ་ཡང་ཁྲག་ནག་པོ་ལ་གྲུབ་པ། ཁྲག་ནག་པོ་དེ་ཡང་འཇམ་པོ་རིགས་ཀྱིས་གྲུབ་སོང་ན་ཆོས་སྐྱོང་ཆེན་པོ་དེ་འདྲའི་གི་གནས་དེ་འདྲ་ལ་དེ་འདྲ་ཡོང་གི་ཡོད་རེད་གསུངས་པ་རེད། རྟེན་འབྲེལ་གྱི་ཆེ་བའི་གི་དེ་ཚོ་ས་པར་བཟང་ང་རེད་མ་གཏོགས་ཡང་ས་པར་ངན་པ་མ་རེད། བྱས་ཙང་ནག་པོ་ར་ཅིག་ཡིན་ན་དེ་ནི་ང་ཚོའི་གི་ཁྲག་ནག་པོ་ལ་བརྟེན་ནས་གྲུབ་བཞག་རྒྱུ་གི་མེ་རི་དེ། དེ་ལ་ཡང་ས་པར་བཟང་ངན་གཉིས་བྱས་བྱས་འཇམ་པ་དང་རྩུབ་པ་གཉིས་ཡོད་རེད། ཁྲག་ནག་འཇམ་པ་ལ་ས་པར་བཟང་ང་དང་ཁྲག་ནག་རྩུབ་པ་ལ་དེ་ནི་ས་པར་ངན་པ་ཡིན་བྱས་བྱས་འོ་ད་དེ་འདྲས་གསུངས་འདུག་དེ་བཞིན་དུ་ང་ཚོའི་གི་ད་ང་ཚོའི་གི་ལུང་པ་དཀྱིལ་དེ་ནས་ཡོད་པ་ཆ་ཞོག་དེ་གཡས་གཡོན་ནས་རི་གིས་ཚུར་བསྐོར་ཡོང་དུས་ད་རི་དེ་ལ་མེ་རི་ཡོད་པ་ཆ་ཞོག་མེ་རི་ད་འདི་ཡོད་རེད། ད་མེ་རི་གི་རྩེ་དེ་ཚུར་ལུང་པ་ལ་འདུག་སེ་རི་ཡོད་རེད་པ། ད་རི་ང་ཚོའི་རི་འདུག་སེ་ཡོད་དུས་རིའི་རྩེ་དེ་འདུག་སེ་བྱས་བྱས་ཏོག་ཙམ་ཡོ་ཡོང་གི་རེད། གང་ལྟར་ཁ་རུ་ཁ་ཐུག་བྱས་བྱས་དཔེ་དེ་རང་བཀག་ལྷང་བའི་བཟོ་དེ་འདྲ་ཡོང་གི་ཡོད་མ་རེད། དེ་ནས་རིའི་རྩེ་མོ་དེ་ད་ཚུར་ལུང་པའི་ཕྱོགས་ལ། ད་ང་ཚོའི་ལུང་པ་དཀྱིལ་དེ་ཡོད་པ་ཡིན་ན་ལུང་པའི་ཕྱོགས་ལ་འདུག་སེ་བྱས་བྱས་ལུང་པ་ཁོ་རང་གི་ཕྱོགས་དེ་ལ་དེ་བྲག་གི་རྩེ་བཟོ་རེ་ཞོར་དེ་ཚུར་བསྟན་དེ་ཡོད་ན་དེ་ཅུང་ཟད་ངན་པ་རེད། ག་རེ་ཡིན་ན་ཟེར་དུས་སྐབས་ལ་མཚོན་ཆ་ནང་གཏད་ཟེར་བྱས་གསུང་གི་ཡོད་རེད། མཚོན་ནང་གཏད་ཟེར། ད་ང་ཚོས་མཚོན་ཆ་ནང་ལ་གཏད་ཡོང་དུས་སྐབས་ལ་སྡུག་པོ་བརྩི་གི་ཡོད་རེད། དེ་བཞིན་དུ་ད་ལྟ་ང་ཚོས་ཀྱི་ཡང་དེའི་ལྡོག་ཕྱོགས་དཔེར་ན་ང་ཚོས་ཀྱི་ལུང་པ་དཀྱིལ་དེ་ན་ཡོད་པ་བྱས། རིའི་མཚོན་ཆ་རི་མེ་རི་ཡོད་རེད། མེ་རི་གི་རྩེ་དེ་ཕར་ཕྱི་ལ་ལུང་པའི་ཕྱོགས་ལ་ཚུར་རྩེ་མ་བཏོན་པ་བྱས། རྩེ་དེ་ཕར་ཅུང་ཟད་ཕར་ང་ཚོའི་ལུང་པའི་ཕྱི་རོལ་ལ་ཕར་དེ་ནི་ཡོད་དེ་ཡོད་ན་དེ་བཟང་ང་བརྩི་གི་ཡོད་རེད། བྱས་ཙང་ང་ཚོས་ཀྱི་མེ་རི་གང་ཞིག་ལ་ཡང་མེ་རི་དེ་ད་ལྟ་ལུང་པའི་གཡས་གཡོན་ལ་ཡོད་ན་ལུང་པ་ལ་ཚུར་ཁ་གཏད་ཀྱི་རྩེ་བཏོན་དེ་ཡོད་ན་ངན་པ་དང་། ལུང་པའི་ཕྱི་རོལ་ལ་ཕར་དེ་ནི་རྩེ་བཏོན་དེ་ཡོད་ན་བཟང་ངན་སོགས་ཞིག་བརྩི་གི་ཡོད་རེད། དཔེར་ན་ང་ཚོས་ཀྱི་ད་ལྟ་ང་ཚོས་ཀྱི་མེ་རི་དེ་ལ་ད་རྩེ་ཡོད་རེད། རྩེ་དེ་ལ་ད་ང་ཚོས་ཀྱི་ནང་ལ་བསྟན་པ་དང་ཕྱོགས་གཞན་ལ་བསྟན་པ་ཟེར་གཉིས་ཡོད་རེད། ནང་ལ་བསྟན་པ་དེ་ངན་པ་རེད། དེ་ནས་ཕྱོགས་གཞན་ལ་ཕར་བསྟན་པ་དེ་བཟང་ངན་སོགས་རེད་བརྩི་གི་ཡོད་རེད། དེ་བཞིན་དུ་ང་ཚོའི་གི་མེ་རི་དེ་ལ་ད་མེ་རི་ཆུང་ཆུང་དེ་འདྲའི་མང་པོ་ཅིག་དེ་ནི་རི་དེ་ཚོའི་གི་སྟེང་དུ་ཡོད་རེད། སྤྱིར་བཏང་ནི་ང་ཚོའི་གི་རི་བྱས་བྲག་རི་བྱས། བྲག་རི་གི་གཡས་གཡོན་དེ་ཚོ་ལ་ད་ཡང་མེ་རི་ཆུང་ཆུང་དེ་འདྲའི་མང་པོ་ཡོང་གི་ཡོད་རེད། ད་འདི་མང་པོ་བྱུང་སོང་ན་དེ་ནི་ང་ཚོའི་གི་དེ་ལ་ག་ཟེར་བ་ཟེར་ན་དེ་ནི་ག་ཟེར་བ་ཟེར་ན་དེ་རེད་ཤག་ལ་ཟེ་བ། དེ་ནས་ལ་ཀ་ཐང་ཀ་ཟེར་ཅིག་བཤད་སྲོལ་ཡོད་རེད། དེ་ནི་ཟེ་བ་ལ་ཀ་ཐང་ཀ་ཟེར་དེ་ག་འདྲས་ཅིག་རེད་ཟེར་དུས་ག་ལ་དེ་ནི་དེ་རེད་ཤག་ལ། ང་ཚོས་ཀྱི་དེ་འདྲས་ཅིག་རེད་འདུག་ད་ང་ཚོས་ཀྱི་འབྲུག་ཡོད་རེད་བ། འབྲུག་དེ་ལ་ང་ཚོས་ཀྱི་རྒྱབ་ལོགས་དེ་ནི་ཁོ་རང་གི་འབྲུག་གི་སྐེད་པ་བཟོ་འདྲ་དེ་ལ་ད་འདུག་སེ་ཡོད་པ་ན་དེའི་སྟེང་ནས་འདུག་སེ་བྱས་བྱས་ཟེ་བ་འདུག་སེ་བྱས་བྱས་ཡོད་རེད་བ། དེ་ཡོད་པ་ནང་བཞིན་དུ་ང་ཚོས་ཀྱི་ད་ལྟ་རི་ཆེ་རི་མང་པོ་ཅིག་གི་རི་རྒྱུད་ལ་འདུག་སེ་ཕར་ཆགས་འོང་དུས་དེ་རི་རྒྱུད་དེ་ཚོའི་གི་སྟེང་ནས་མེ་རི་ཆུང་ཆུང་དེ་འདྲས་བྲག་རི་ཆུང་ཆུང་དེ་འདྲས་ཧ་སྟར་པ་སྒྲིག་བྱས་ཡོང་བསྡད་པ་བཟོ་འདྲ་ཡོད་རེད། ཡོད་རེད་བ། འབྲུག་གི་ཟེ་བ་ནང་བཞིན་གྱི། ད་འདི་འདྲས་ཡོད་བསྡད་པའི་གི་རི་དེ་ཚོ་ལ་དེ་ནི་ཟེ་བ་ལ་ཀ་ཐང་ཀ་ཟེར་བྱས་གསུངས་སྲོལ་ཡོད་རེད། ཡང་ས་བཅད་དཔེ་ཆ་ཁ་ཤས་ཅིག་གི་ནང་ལ་དེ་ནི་གཡུ་འབྲུག་ལ་ཀ་ཐང་ཆུ་ཀ་ཟེར་བྱས་འོ་དེ་འདྲས་གསུངས་སྲོལ་འདུག་གཡུ་འབྲུག་ལ་ཀ་ཆུ་ཀ་ཟེར། དེ་འདྲས་བྱས་བྱས་ཐ་སྙད་གསུངས་འདུག་གང་ལྟར་ང་ཚོས་གི་ཡང་ན་མ་གཏོགས་དེ་འབྲུག་གི་ཟེ་བ་ནང་བཞིན་ཡོད་འགྲོ་དུས་ག་ལ་ཟེ་བ་ལ་ཀ་ཐང་ཀ་ཟེར། ད་ཟེ་བ་འབྲུག་གི་ད་ལྟ་ང་ཚོས་གི་རྒྱབ་ཀྱི་རུས་པ་བཏང་རུང་དེ་ནི་ང་ཚོས་ཟེ་བ་འདུག་སེ་ཡར་ལངས་བསྡད་པ་རེད། དེའི་ཟེ་བ་དེ་དེ་ནི་ང་ཚོས་གི་ཁ་ཤས་ཆེ་ཡ་ཡོད་རེད། ཁ་ཤས་ཆུང་བ་ཡོད་རེད། དེ་ནང་བཞིན་དུ་ང་ཚོའི་གི་རི་རྣམས་ཀྱི་རི་རྒྱུད་ཡོད་རེད་པ། རི་རྒྱུད་དེ་ལ་དེ་ནི་མེ་རི་ཆུང་ཆུང་དེ་འདྲས་ནི་ཆེ་ཆུང་རྣམ་པ་སྣ་ཚོགས་གཡས་གཡོན་བྱས་ཏེ་ཡོང་གི་ཡོད་རེད། ད་དེ་ལ་ཀ་ཐང་ཀ་ཟེར་དུས་ག་ལ་ཁ་ཤས་ཡར་མཐོ་བ། ཁ་ཤས་མར་དམའ། ཁ་ཤས་ཡར་མཐོ་བ། ཁ་ཤས་མར་དམའ་སོགས་ཡོང་གི་ཡོད་རེད་པ། དེ་ལ་ལ་ཀར་ཐང་ཀར་ཟེར་བྱས་དེ་ནི་ལ་ཀར་ཐང་ཀར་ཟེར་དུས་ལ་དེ་ཏོག་ཙམ་མཐོ་བ་དང་ཐང་དེ་ཏོག་ཙམ་དམའ་ཡོད་རེད། ད་དེ་འདྲས་བྱས་བྱས་རྣམ་པ་གྲུབ་བསྡད་ཡོད་ན་དེ་ལ་ཟེ་བ་ལ་ཀ་ཐང་ཀ་ཡང་ན་མ་གཏོགས་གཡུ་འབྲུག་ལ་ཀ་ཆུ་ཀ་འོ་ད་དེ་འདྲས་ཀྱི་ཐ་སྙད་འདོགས་ཀྱི་འདུག་གཡུ་འབྲུག་ལ་ཀ་ཆུ་ཀ་ཟེར་བའི་རྒྱུ་མཚན་དེ་འབྲུག་ཆུ་ནང་ལ་འཛུལ་འགྲོ་དུས་ག་ལ་ཁ་ཤས་མགོ་ལ་སོགས་པ་རྣམས་མཐོ་ཙམ། ཡང་ལུས་ཀྱི་དཀྱིལ་དེ་ཚོ་དམའ་ཙམ། ཡང་རྔ་མ་ལ་སོགས་པ་རྣམས་ཡང་གནམ་ལ་བརྟེན་ནས་འོ་ད་འདུག་སེ་བྱས་བྱས་ཆུ་གང་གི་ཡོད་རེད་ཟེར་སྲོལ་ཡོད་རེད། དེ་ནི་དེ་ནང་བཞིན་དུ་མེ་རི་དེ་ཡང་མཐོ་དམན་རྣམ་པ་སྣ་ཚོགས་ཅིག་གི་སྒོ་ནས་བྱུང་འགྲོ་དུས་དེ་ལ་ང་ཚོའི་གི་དཔེ་ཆ་ཁ་ཤས་ནང་ལ་གཡུ་འབྲུག་ལ་ཀ་ཆུ་ཀའམ་ཡང་མ་གཏོགས་དེ་ནི་ཟེ་བ་ལ་ཀ་ཐང་ཀ་ཟེར་བྱས་ཐ་སྙད་འདོགས་སྲོལ་ཡོད་རེད། དེ་འདྲའི་རེད་ཤག་ལ། ད་དེ་འདྲའི་གི་ང་ཚོའི་གི་གཡུ་འབྲུག་ལ་ཀ་ཐང་ཀ་དང་ དེ་ནས་ཟེ་བ་ལ་ག་ཟེར་ན་གཡུ་འབྲུག་ལ་དགའ་ཆུ་དགའ་དང་ཟེ་བ་ལ་དགའ་ཐང་དགའ་ཟེར་གི་རི་དེའི་ཤོད་དགོས་ཡ་རྒྱུ་མཚན་གང་ཟེར་ན་མེ་རི་དེ་འདྲས་ཀྱི་འཁྲིས་དེ་འདྲས་ལ་ད་ང་ཚོའི་གི་མེ་རིའི་དབང་དུ་བྱས་པའི་གི་ས་མིག་དེ་ཚོ་མང་ཆེ་ཞིག་དེའི་དེ་གཡས་གཡོན་དེ་ན་ཡོད་རེད་གསུངས་པ་རེད། ད་ང་ཚོའི་གི་གཙོ་བོ་ས་དཔྱད་ལབ་ཡ་དེ་གཙོ་བོ་དེ་ས་མིག་འཚོལ་ཡ་རེད། དེ་ས་མིག་དེ་རྙེད་སོང་ན་ས་མིག་གི་སྟེང་དུ་དེ་ནི་བྱ་བྱེད་གང་བྱས་སོང་ན་བཀྲ་ཤིས་པ་དོན་འགྲུབ་པ་ལ་སོགས་པ་ནི་ཡོང་གི་ཡོད་རེད་བ། ད་རྗེས་མ་ས་མིག་འཚོལ་དགོས་བྱུང་ན་མེ་རི་གི་སྟེང་ནས་ས་མིག་འཚོལ་དགོས་བྱུང་ན་མེ་རི་གི་ད་ལྟ་ང་ཚོའི་གི་སྟེང་གི་ས་མིག་ཡག་ཤོས་རེད་དེ། ད་ས་མིག་མང་པོ་ག་ས་ག་ལ་ས་མིག་མང་པོ་ཡོད་རེད། ཡིན་ན་ཡང་ས་མིག་ཡག་ཤོས་རེད་དེ། ད་ཟེ་བ་ལ་དགའ་ཐང་དགའ་དང་དེ་ནས་གཡུ་འབྲུག་ལ་དགའ་ཆུ་དགའ་ཟེར་ན་ད་དོན་གཅིག་འདུག་བ། ད་དེའི་གཡས་གཡོན་ཚོ་ལ་དེའི་གཡས་གཡོན་དེ་ཚོ་ལ་ས་མིག་ཕུན་སུམ་ཚོགས་པ་དེ་འདྲ་ཡོད་གསུངས་སོགས་ཡོད་རེད། འོ་ད་མེ་རི་གི་དབང་དུ་བྱས་ན། དེ་ནས་ད་ལྟ་ང་ཚོས་ཀྱི། དེ་ནས་དེ་བཞིན་དུ་ཡང་ང་ཚོའི་མེ་རི་ཁ་ཤས་ཅིག་གི་དབྱིབས་གཟུགས་དེ་རྦད་དེ་ནི་དབྱིབས་གཟུགས་དེ་འབྲུག་འདྲ་པོ་རེ་ཅིག་ཡོད་རེད། ད་འབྲུག་གི་འདྲ་པོ་སོགས་ཡོད་རེད། ག་ཟེར་ན་ད་ང་ཚོའི་གི་མེ་རི་དེ་ཚོ་མང་ཆེ་ཅིག་བྲག་རིར་བརྟེན་ནས་གྲུབ་གྲུབ་པ་རེད། ད་བྲག་རི་གི་དབྱིབས་གཟུགས་དེ་ཁོ་འདྲ་མི་འདྲ་ཡོད་འོང་དུས་ག་ལ་བྲག་རི་གི་དབྱིབས་གཟུགས་ཁ་ཤས་ཅིག་ལ་ད་ང་ཚོའི་གི་འབྲུག་གི་མགོའི་བཟོ་འདྲ་དེ་འདྲས། མགོ་ལ་རྭ་ཅོ་གཉིས་སོགས་ནང་བཞིན་གྱི་མེ་རི་གཉིས་ལངས། དེ་ནི་ད་ལྟ་དབྱིབས་གཟུགས་ཁོ་རང་རང་དེ་ནི་འབྲུག་གི་དེ་ནི་བཟོ་བ་ག་ཟེར་ན་མགོའི་བཟོ་འདྲ་དེ་འདྲ་ཡོང་བསྡད་པ་བཟོ་འདྲ་དེ་འདྲ་ཡོད་རེད། འབྲུག་རི། ང་ཚོས་དེ་ལ་སྲོག་ཆགས་ཀྱི་རིགས་ཀྱི་དབང་དུ་བྱས་ན་འབྲུག་རི་ཟེར་ཡ་རེད། ད་འབྲུག་རི་ཟེར་ཡ་དེ་ཚོ་མང་ཆེ་བ་ཅིག་ད་མེ་རི་ལ་བརྟེན་ནས་གྲུབ་ཡོང་དགོས་པ་རེད། ད་དེ་འདྲའི་གི་མེ་རི་ལ་བརྟེན་ནས་གྲུབ་པའི་གི་འབྲུག་རི་དེ་འདྲས་རྙེད་པ་ཡིན་ན་ཟེར་ད། སྲོག་ཆགས་ཀྱི་དབང་དུ་བྱས་ན་འབྲུག་གི་རིགས་བྱས། དབྱིབས་གཟུགས་འབྲུག་དང་འདྲ་པོ་ཡོད་བསྡད་པ། རྭ་ཅོ་གཉིས་ཡོད་བསྡད་པ། དེ་བཞིན་དུ་ང་ཚོའི་གི་འབྱུང་བ་ལྔ་ཡི་རིགས་འགྲོ་སྟངས་བྱས་ན་མེ་རི་ཡིན་བསྡད་མཁན། འོ་ད་དེ་འདྲའི་གི་རིགས་ཡོད་རེད་གསུངས་པ་རེད། ད་མེ་རི་གང་ཞིག་ལ་འབྲུག་གི་རིགས་ཀྱི་རིགས་བཟོ་འདྲ་དེ་འདྲས་བྱུང་ན་ད་འདི་ལས་ལྷག་པའི་གི་ད་ས་དཔྱད་ག་སོ་ག་ཟེར་ན་རྙེད་ཁག་པོ་རེད། ད་འདི་ས་དཔྱད་བཟང་ཤོས་བཟང་ཤོས་རེད། ད་ཡིན་ན་འདི་ལུང་པ་རེ་ཙམ་ན་རེ་ཙམ་ལ་མ་གཏོགས་ཡོད་མ་རེད་ལ། དེ་ནས་ད་ལྟ་ང་ཚོའི་གི་མེ་རི་གང་ཞིག་ལ་འབྲུག་གི་དབྱིབས་ཐོན་བསྡད་པ་དེ་འདྲས། ད་འབྲུག་གི་དབྱིབས་ཟེར་དུས་ག་ལ་རྦད་འབྲུག་དང་གཅིག་པ་གཅིག་རྐྱང་དེ་འདྲའི་དབྱིབས་སུ་ཐོན་གི་ཡོད་མ་རེད། ད་ཁོ་ཆོག་ཆོག་འདྲ་པོ་བཟོ་འདྲ་ཅིག་ཡོང་གི་ཡོད་རེད། ད་ལྟ་ང་ཚོའི་གི་རི་མོའི་ནང་ལ་མཐོང་བསྡད་པ། འོ་ད་འདིའི་བཟོ་འདྲ་དེ་འདྲས་ཅིག་རེད་ཤག་དེ་འདྲས་བྱས་ཅིག་ཡོང་འགྲོ་གི་འདུག་ད་འབྲུག་གི་རིས་བྱས་བྱས་དཔེར་ན་དབྱིབས་གཟུགས་བཤད་ན་དེ་འདྲས་ཅིག་རེད་ཤག་ད་མེ་རི་ལ་དེ་ནི་ཡོང་གོ། ད་མེ་རི་གང་ཞིག་ལ་དེ་ནི་འབྲུག་གི་དབྱིབས་དང་བཅས་པའི་གི་དེ་ནི་མེ་རི་དེ་འདྲས་ཡིན་ན་དེ་ལས་ཟབ་པར་བཟང་ཙིག་གི་དེ་ནི་ས་དེ་ནི་གཞན་དག་རྙེད་ཁག་པོ་རེད་གསུངས་པ་རེད། འོ་ད་དེ་འདྲས་རེད་ཤག་ད་འདི་རེད་བྱས་ན་ནོར་བུའི་གཏེར་མཛོད་ནང་གསུངས་བཞག་རྒྱུ་གི་དེ་ནི་ང་ཚོའི་གི་མེ་རི་གི་སྐོར་གི་བཟང་ངན་བཟོ་འདྲ་དེ་བསྡུས་བསྡུས་བཟོ་འདྲ་ཞིག་རེད་འདུག་དེ་ནས་ད་དེའི་འོག་ཏུ་ང་ཚོས་མེ་རི་དེ་གི་བཟང་ངན་དེ་ཞུས་ཚར་ནས། ད་དེའི་འོག་ཏུ་ང་ཚོས་གི་ས་རི་བཟང་ངན་དེ་ཞུས་སོང་ན། ད་ས་རི་ཟེར་ཡ་དེ་སྤྱིར་བཏང་ནས་ང་ཚོས་གི་ས་རི་ཡན་ལག་གཉིས་བཤད་པ་རེད། དེའི་ནང་ནས་ས་རི་ལང་བ་བཤད་འགྲོ་དུས་ག་ལ་ཁ་སང་ང་ཚོས་ས་རི་ཟེར་ན་ག་འདྲས་ཅིག་ཡོད་རེད་ཟེར་དུས་ག་ལ། དེ་ནས་སྤྱིར་བཏང་ནས་རི་གྲུ་བཞིའི་རིགས་དེ་ཚོ་མང་ཆེ་ལ། དེ་ནས་གྲུ་བཞི་དང་རིགས་དེ་ཚོ་མང་ཆེ་ལ་དེ་ནས་ས་རི་ཟེར་ཞུ་དགོས་ཡོད་ཟེར་བྱས་ཅིག་གོང་དུ་ཞུས་པ་ཡིན། དེ་བཞིན་དུ་ས་རི་ཉ་བ་ཟེར་དུས་ག་ལ་དེ་ནི་སྒམ་དང་ཅོག་ཙེ་ལ་སོགས་པ་དང་རྒྱལ་པོའི་བང་མཛོད་ལ་སོགས་པ་དེ་ཚོ་དང་འདྲ་བའི་གི་དབྱིབས་གཟུགས་ཅན་གྱི་དེ་ནི་གྲུ་བཞི་མང་པོ་ཅིག་གཡས་གཡོན་བརྩིགས་བསྡད་པ་དེ་འདྲ་ལ་དེ་ནི་ང་ཚོས་གི་དེ་ནི་ག་རེ་ཟེར་དགོས་ཟེར་ན་ས་རི་ཉ་བ་རེད་ཟེར་ཅིག་ཞུས་པ་ཡིན། དེ་བཞིན་དུ་ས་རི་དེ་གི་བཟང་ངན་གྱི་གོང་བཟང་ངན་རྣམས་ཀྱང་གོང་དུ་རུ་བསྡུས་བསྡུས་ཞུ་རྒྱུ་བྱུང་སོང་། ས་རི་བཟང་བའི་བཟོ་འདྲ་ཅིག་ཡིན་ག་ཅིག་ད་དེ་ནི་ག་འདྲ་ཡོང་དགོས་རེད་ཟེར་དུས་ག་ལ་དེ་ནི་ད་ནི་ག་རེ་འདུག་ཟེར་དུས་ག་ལ་དེ་ནི། དེ་ནི་ག་རེ་འདུག་ཟེར་དུས་ག་ལ་ས་རི་བཟང་བ་བྱུང་སོང་ན་དེ་ནི་དཔེར་ན་བཞུགས་ཁྲི་དང་ཅོག་ཙེ་སོགས་རེ་དེ་འདྲས་ཡོད་ན་དེ་ཐད་ཀྱི་ས་ཕག་གི་དང་དེའི་རྟེན་འབྲེལ་བརྟེན་ནས་ལུང་པ་དུའམ་ཁྱིམ་རྒྱུད་ཡང་མ་གཏོགས་མི་རྒྱུད་ལ་སོགས་པའི་གནས་སྐབས་སུ་དཔོན་པོ་ཆེན་པོ་དེ་འདྲས་ཡོང་ཡག་གི་རྟེན་འབྲེལ་འགྲིག་གི་ཡོད་རེད་ཟེར་ཅིག་ཁ་སང་བསྡུས་པ་ཙམ་གྱི་གོང་དུ་ཞུས་ཚར་སོང་། ད་དེ་ཅུང་ཟད་མར་རྒྱས་པའི་བཟོ་འདྲ་ཅིག་བཤད་སོང་ན། ད་ང་ཚོས་ཀྱི་ས་རི་ཡི་དེ་རེད་ཤག་ལ། དེ་ལ་དེ་ནི་ང་ཚོས་ཀྱི་ཡག་པའི་གི་གྲས་རེད་ཟེར་ན། དཔེར་ན། ས་རི་ལ་ཡན་ལག་གཉིས་ཀྱི་སྡེ་བྱས་པའི་གི་ས་རི་ཉ་བ་གཞི་བཞག་བྱས་ཅིག་བཤད་འགྲོ་དུས་ས་རི་ཉ་བ་དེ་ལ་དེ་ནི་ཐིག་ཤིང་བཟོ་འདྲ་དེ་འདྲས། ཅོག་ཙེ་བཟོ་འདྲ་དེ་འདྲས། སྒམ་བཟོ་འདྲ་དེ་འདྲས། འོ་དེ་བཞིན་དུ་ང་ཚོས་གི་ག་ཟེར་ན་དེ་རེད་ཤག་དེ་ལྟ་བུའི་གི་དེ་ནི་ག་ཟེར་ན་དབྱིབས་གཟུགས། ཡང་མ་གཏོགས་སྤང་། ད་ལྟ་ལུང་པ་དེ་ཚོའི་ནང་ཁ་ཤས་ནང་ལ་སྤང་གྲུ་བཞི་དེ་འདྲ་ཡོད་རེད་པ། ད་དེ་ཚོ་ཁོ་རི་རང་མ་ཡིན་ན་ཡང་དེ་ནི་གང་ལྟར་དབྱིབས་དེ་ད་གྲུ་བཞིའི་རིགས་ཡིན་ཟེར་དུས་ག་ལ་དེ་ནི་ད་ནི་ང་ཚོའི་སའི་ཁོངས་གཏོགས་འགྲོ་དགོས་རེད་བྱུང་བ། འོ་ད་དེའི་བཟོ་འདྲ་དེ་འདྲའི་གི་ས་ཕར་ཡོད་ན་དེ་ནི་ཧ་ཅང་གི་བཟང་པོ་རེད་གསུངས་པ་རེད། ད་ག་ཟེར་བ་ཟེར་ན་དེ་འདྲའི་བཟང་པོ་རེད་དེ་ཡོད་རེད། ད་ང་ཚོས་གི་ས་རི་ག་ཟེར་ན་ཉ་བ་དེ་ལ་ཐིག་ཤིང་། ཅོག་ཙེ། སྒམ། འོ་ད་དེ་འདྲའི་གི་དབྱིབས་གཟུགས་ཡོད་དེ་པའི་གི་ས་རི་དེ་འདྲའམ། ཡང་མ་གཏོགས་ང་ཚོས་གི་སྤང་གྲུ་བཞི། འོ་དེ་འདྲས་ཧ་ཅང་ལེགས་པར་བསྒྲིགས་བསྡད་པ་དེ་འདྲས། འོ་ད་དེ་འདྲས་ཡོད་སོང་ན་ད་དེ་ཚོ་ལ་ཧ་ཅང་ག་ཟེར་བ་ཟེར་ན་ས་ཕར་བཟང་པོ་རེད། ས་རིའི་དབང་དུ་བྱས་ན། ད་དེ་ཚོ་ལ་ང་ཚོས་གི་ག་ཟེར་བ་ཟེར་ན་དེ་ནི་ད་ལྟ་ང་ཚོས་གི་དེ་ལ་ནམ་མཁའི་གནམ་མཛོད། དེ་བཞིན་དུ་གསེར་མཛོད་ཅེས་ཀྱི་ཐ་སྙད་འདོགས་སྲོལ་ཡོད་རེད། ད་མདུན་ན་ཡོད་པའི་གི་དེ་ནི་ད་ལྟ་ང་ཚོའི་གི་སྤང་ སྤང་རི་གྲུ་བཞི་སྤང་གི་རི་ཡིན་ན་འདྲ་འདུག་ཡང་མ་གཏོགས་སྤང་ལྗོངས་གྲུ་བཞི་དེ་འདྲ་ཡོད་སོང་ན་དེ་ཚོའི་གྲས་ཀ་ལ་དེ་ནི་ང་ཚོའི་གི་ས་ཡི་དབང་དུ་འབྱུང་བ་ས་ཡི་དབང་དུ་བྱས་པའི་གི་རིའམ། དེའི་ཁོངས་གཏོགས་ཡིན་པའི་རྒྱུ་མཚན་སྒོ་ནས་དེ་ལ་དེ་ནི་ས་ཕར་བཟང་པོ་བརྩི་གི་ཡོད་རེད། ས་ཕར་བཟང་པོ་འདི་ལ་དེ་ནི་ང་ཚོའི་གི་སྤང་རི་དེ་ལ་དེ་ནི་ང་ཚོའི་གི་ད་ལྟ་གྲུ་བཞི་དེ་ལ་ད་ལྟ་ང་ཚོའི་གི་གནམ་མཛོད་དང་གསེར་མཛོད་ཞེས་བྱ་བའི་ཐ་སྙད་འདོགས་དགོས་རེད། ད་དེ་ཚོ་ལ་དེ་ནི་ད་ལྟ་ང་ཚོའི་གི་དགོན་པ་དང་དེ་བཞིན་དུ་དུར་ས་དང་ཁང་ས་ལ་སོགས་པ་བྱེད་ཐུབ་ན་དེ་ནི་ང་ཚོའི་གི་ད་ལྟ་ག་རེ་འདུག་ཟེར་དུས་ག་ལ་དེ་ནི་བཀྲ་ཤིས་པ་དང་རྟེན་འབྲེལ་ཕུན་སུམ་ཚོགས་པ་མང་པོ་ཞིག་འགྲིག་གི་ཡོད་གསུངས་པ་རེད། ད་འདི་ལ་ཡང་ང་ཚོས་ཀྱི་མདུན་ན་ཡོད་པའི་གི་སྤང་གཤོངས་གྲུ་བཞི་དེ་ལ་དེ་ནི་ང་ཚོས་ཀྱི་ཡང་མཐོ་པོ་རིའི་རྣམ་པའི་བཟོ་འདྲ་དེ་འདྲའི་ཡོད་རེད། ཁ་ཤས་ཀྱི་ནི་ཡང་དམའ་པོ་ཐང་གི་རྣམ་པའི་བཟོ་འདྲ་དེ་འདྲའི་ཡོད་རེད། ད་འདི་ནང་ནས་མཐོ་བ་དེ་ལ་ད་ལྟ་ང་ཚོས་ཀྱི་ད་ཅི་གོང་དུ་ཞུས་པ་ནང་བཞིན་དུ་དེ་ནི་གསེར་མཛོད་ཟེར་བྱས། དེ་ནི་དམའ་བ་དེ་ལ་གསེར་གཤོངས་ཟེར་བྱས་ལ་སོགས་རེད། ང་ཚོས་ཀྱི་དེ་ནི་གཅིག་མཐོ་བ་དེ་ལ་ཡང་ང་ཚོས་ཀྱི་ཅུང་ཟད་ད་མདུན་ལ་ཡོད་པའི་གི་སྤང་རི་ཟེར་དགོས་རེད། ཡང་མ་གཏོགས་སྤང་བཟོ་འདྲ་དེ་འདྲས། དེ་ནས་ང་ཚོའི་གི་གྲུ་བཞི་དེ་འདྲས་ཡང་མཐོ་པོ་དེ་འདྲས་ཡོད་པ་ཡིན་ན་དེ་ལ་དེ་ནི་གནམ་མཛོད་ཟེར་བྱས། ག་ཟེར་ན་དེ་ནི་གནམ་མཛོད་འམ་གནམ་གྱི་གསེར་མཛོད་ཟེར། དེ་འདྲས་ཀྱི་ཐ་སྙད་འདོགས་འདུག་གསེར་མཛོད་ཟེར། འོ། དེ་འདྲས་ཐ་སྙད་འདོགས་རྒྱུ་བྱས། དེ་ནི་མཐོ་པོ་ཡོད་ན་གནམ་གྱི་གསེར་མཛོད་ཟེར། ད་འདི་ནས་མར་དམའ་པོ་རེ་བྱས་བྱས་མར་ཐང་གི་བཟོ་འདྲ་ཅིག་ལ་གྲུ་བཞིའི་གི་དབྱིབས་བཟོ་འདྲ་དེ་འདྲས་ཐོན་བསྡད་ཡོད་ན་དེ་ལ་དེ་ནི་གསེར་གཤོངས་ཟེར། གཤོང་པ་ཟེར་དེ་ཏིག་ཙི་དམའ་ཡོད་རེད་བ། འོ་ད་དེ་འདྲས་ཐ་སྙད་འདོགས་འདུག་དེ་བཞིན་དུ་ང་ཚོས་ཡང་ད་ལྟ་ས་རི་ཉ་བ་དེ་ལ་དེ་ནི་ཡང་ས་རི་ང་ཚོའི་གི་ཉ་བ་ཟེར་དེ་ཁོ་རི་གྲུ་བཞིའི་བཟོ་འདྲ་དེ་འདྲས་གཅིག་གི་ཐོག་ལ་གཅིག་གཅིག་གི་ཐོག་ལ་གཅིག་གཅིག་གི་ཐོག་ལ་གཅིག་དེ་འདྲས་ཡང་བརྩིགས་ཀྱོག་ཡིན་ཚར་དུས་ག་ལ་དེ་ནི་བང་རིམ་བརྩིགས་པའི་བཟོ་འདྲ་ཡོང་གི་ཡོད་རེད། ད་བང་རིམ་བརྩིགས་པའི་བཟོ་འདྲ་དེ་འདྲས་ཡོང་འགྲོ་དུས་དེ་འདྲས་ཀྱི་དབྱིབས་ལ་ཡང་ད་ལྟ་ང་ཚོའི་གི་རི་དེ་འདྲས་ས་རི་ཁ་ཤས་ཅིག་ལ་བང་རིམ་རིམ་པ་བྱས་ནས་ཡང་བརྩིགས་ཡོང་དུས་མཆོད་རྟེན་ལྟ་བུའི་གི་དེ་ནི་བཟོ་ལྟ་དེ་འདྲས་ཐོན་ཡོང་གི་ཡོད་རེད་གསུངས་པ་རེད། ང་ཚོའི་མཆོད་རྟེན་ལ་ཡང་དེ་ནི་མ་ནི་ཡང་། འོ་དེ་ནས་ཡང་བརྩིགས་ཡོང་དུས་ག་ལ་བང་རིམ་མཐོ་དམན་བྱས་བྱས་ཡང་བརྩིགས་བཞག་ཡོད་རེད་བ། དེ་ནང་བཞིན་དུ་ང་ཚོའི་གི་ས་རི་ཁ་ཤས་ཅིག་ལ་ད་ས་རི་ཉ་བ་མང་པོ་ཅིག་ལ་དེ་ནི་ད་ལྟ་རི་གྲུ་བཞི་རེད། གྲུ་བཞི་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 ཡ་ནི་ཡང་སྟར་པ་བྱས་བྱས་མང་པོ་བྱས་བྱས་ཚུར་འཛོམས་ཡོང་དུས་ག་ལ་དེ་ནི་དབྱིབས་གཟུགས་དེ་མཆོད་རྟེན་གྱི་དབྱིབས་བཟོ་འདྲ་དེ་འདྲ་ཐོན་ཡ་ཡོད་རེད་གསུངས་པ་རེད། ས་རི་ཁ་ཤས་ལ། འོ་ད་དེ་འདྲའི་གི་དབྱིབས་དེ་འདྲ་གྲུབ་པ་ཡིན་ན་ཟེར་ན་རེད། དེ་ནི་གོང་འོག་བང་རིམ་དེ་ཚོ་ལ་དེ་ནི་ས་ཕར་ཤིན་ཏུ་ནས་ཀྱང་བཟང་པོ་རེད་དུ་ཡོད་རེད་གསུངས་པ་རེད། ད་ང་ཚོའི་མཆོད་རྟེན་རེ་བྱས་ན་ང་ཚོའི་བང་རིམ་མ་ནི་ཡང་རིམ་བཞིན་དུ་ང་ཚོའི་གི་མ་ནི་ཡང་བང་རིམ་མང་པོ་ཡོད་རེད། དེ་ནང་བཞིན་དུ་ས་རི་དེ་ལ་ཡང་ང་ཚོའི་ས་རི་ཉ་བ་མང་པོ་ཅིག་ས་རི་ཉ་བ་ཡོང་དུས་ག་ལ་ས་རི་མང་པོ་ཚུར་འདུས་ཡོང་གི་རེད། ས་རི་མང་པོ་ཚུར་འདུས་ཡོང་དུས་གྲུ་བཞིའི་རིགས་ཀྱི་རིའི་དབྱིབས་སུ་དེ་འདྲ་མང་པོ་ཚུར་འདུས་ཡོང་གི་རེད། དེ་འདུས་ཡོང་དུས་དབྱིབས་ཁ་ཤས་ཅིག་མཆོད་རྟེན་དང་འདྲ་པོ་རེ་ཅིག་ཡོང་འགྲོ་གི་རེད། ད་མཆོད་རྟེན་དང་འདྲ་ཡོང་པའི་གི་ཚེ་ན་དེའི་གི་མཆོད་རྟེན་དང་འདྲ་བའི་གི་རི་དེ་གི་འོག་གི་སྟར་པ་དེ་ལ་འོག་གི་བང་རིམ་ཟེར་དགོས་རེད། སྟེང་གི་སྟར་པ་དེ་ལ་དེ་ནི་སྟེང་གི་བང་རིམ་ཟེར་དགོས་རེད། དེ་འདྲའི་གི་བང་རིམ་གོང་འོག་དེ་ཚོའི་བར་ལ་དེ་ནི་ད་ལྟ་ང་ཚོའི་གི་ས་ཕར་བཟང་པོ་དེ་འདྲ་ཡོད་གསུངས་པ་རེད། དེ་ནས་ད་ལྟ་འདི་རེད་ཤག་ལ། ས་ཕར་བཟང་པོ་དེ་འདྲ་ཡོད་གསུངས་པ་རེད། ཁྱད་པར་དུ་དེ་ནས་ང་ཚོའི་གི་ག་ཟེར་བ་ཟེར་ན་འདི་རེད་ཤག་ལ། ང་ཚོའི་གི་ག་ཟེར་བ་ཟེར་ན། དེ་ནས་ས་རི་ག་ཟེར་བ་ཟེར་ན་བང་རིམ་མང་པོ་ཡོད་བསྡད་མཁན་ལ། ཡང་བཞུགས་ཁྲི་གི་རྣམ་པའི་བཟོ་འདྲ་དེ་འདྲ་ཡོད་བསྡད་མཁན། དེ་བཞིན་དུ་ས་རི་བང་རིམ་མང་པོ་ཡོད་བསྡད་མཁན་ལ་དེ་ནས་བར་ལ་ད་ང་ཚོའི་ལམ་བཟོ་འདྲ་དེ་འདྲ་དོད་བསྡད་པ་དེ་འདྲ་ཡོད་རེད་བ་དཀྱིལ་ལ། འོ་ད་དེ་འདྲའི་ཡོད་སའི་གི་ས་ཆ་ལ་དེ་ནི་ས་རི་གི་དབང་དུ་བྱས་པའི་གི་ས་མིག་བཟང་པོ་དེ་ད་དེ་ཚོའི་གི་གྲས་ལ་ཡོད་རེད་གསུངས་པ་རེད། དེ་ནས་ང་ཚོའི་གི་ག་ཟེར་བ་ཟེར་ན། ས་ཡི་རི་དེ་ཁོ་ད་ལྟ་ག་ཟེར་བ་ཟེར་ན་རི་གྲུ་བཞིའི་རིགས་དབྱིབས་ཀྱི་རྣམ་པ་ཅན་དེ་བས་དེ་འདྲའི་མང་པོ་ཅིག་ཡང་ཚོགས་པ་རེད་དོ་རེད། ད་འདི་ཡང་ཚོགས་འོང་དུས་ག་ལ་སྟར་པ་གཅིག་གི་སྒང་ལ་གཅིག་བརྩིགས་པ་ཡིན་ཚེ་དུས་བར་དུ་འཕྲེད་ལམ་ལ་སོགས་པ་དོད་ཡོང་དགོས་རེད། ལམ་བཟོ་འདྲ་དང་། དེ་བཞིན་དུ་ང་ཚོའི་གི་དབྱིབས་གཟུགས་དེ་ལ་དེ་ནི་གདན་ཁྲི་གི་དབྱིབས་གཟུགས་དེ་འདྲའི་གྲུབ་ཡ་ཡོད་རེད་ག་ད་ང་ཚོའི་གི་འཇིག་རྟེན་ཁམས་དུ་རང་བྱུང་ཁམས་ཀྱི་ག་ཟེར་བ་ཟེར་ན་རི་དང་དེ་ཚོ་གྲུབ་ཡོང་དུས་སྐབས་སུ་གྲུབ་སྟངས་རྣམ་པ་སྣ་ཚོགས་རེད། དབྱིབས་སྣ་ཚོགས་སྣ་ཚོགས་ཡོད་རེད། དེའི་ནང་ནས་གདན་ཁྲི་གི་དབྱིབས་བཟོ་འདྲ་དེ་འདྲ་ཡོད་རེད་གསུངས་པ་རེད། དེ་ནས་ད་ལྟ་ང་ཚོས་དེ་འདྲའི་ཡོད་འོང་དུས་དེ་འདྲའི་གི་ཡོད་པའི་གི་སྟེང་དུ་དེ་ནི་ས་མིག་གསེར་དང་འདྲ་བ་དེ་འདྲ་ཡོད་ཟེར་ཞིག་གསུངས་ཡོད་རེད། འོ་ད་དེ་འདྲའི་རེད། ད་ང་ཚོས་གི་དེ་ར་ཅིག་ན་དཔེར་ན་ཆ་བཞག་ན་དེ་འདྲའི་རེད། ད་ལ་ས་རི་ད་ང་ཚོས་གི་གྲུ་བཞི་རེད། ས་རི་གྲུ་བཞིའི་རིགས་དབྱིབས་དེ་ད་ང་ཚོས་གི་སྟར་པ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 ་བྱས་བྱས་ཡར་གྲུབ་ཡོང་གི་རེད། སྟར་པ་སྟར་པ་སྟར་པ་བྱས་བྱས་མང་པོ་གྲུབ་ཡོང་དུས་ག་ལ་དེ་ནི་དབྱིབས་གཟུགས་དེ་སྐབས་སྐབས་ལ་མཆོད་རྟེན་གྱི་དབྱིབས་གཟུགས་རེད། དེ་འདྲའི་དོད་ཡ་ཡོད་རེད། ཁོ་རྟེན་འབྲེལ་གྱི་ཆེ་བའི་གི་ད་དེ་འདྲའི་དོད་ཡོང་པའི་སྐབས་སུ་དེ་ནི་བང་རིམ་བར་མ་དང་འོག་གཉིས་དུ་སྟེང་ལ་ས་ཕར་བཟང་པོ་བརྩི་གི་མི་འདུག་བང་རིམ་བར་པ་ཡོད་རེད་པ། དེ་དང་འོག་གཉིས་ལ་ས་མིག་བཟང་པོ་ཡོད། ད་ཁྱད་པར་དུ་དེ་ནི་བང་རིམ་བར་པ་དང་འོག་ལ་སོགས་པ་དེ་ཚོ་ལ་དེ་ནི་བཞུགས་ཁྲི་གི་དབྱིབས་བཟོ་འདྲ་དེ་འདྲ་དང་། ཡང་མ་གཏོགས་འཕྲེད་ལམ་ཡོད་རེད་པ། འཕྲེད་ལམ་ཟེར་ན་དཀྱིལ་ལ་རིའི་དཀྱིལ་ལ་འགྲོ་སའི་གི་ལམ་ཁ། འོ་དེ་ལ་འཕྲེད་ལམ་ཟེར་གི་རེད། འོ་ད་དེ་འདྲའི་གི་ལམ་བཟོ་འདྲ་དོད་བསྡད་པའི་དབྱིབས་བཟོ་འདྲ་དེ་འདྲ་དོད་བསྡད་སའི་གི་ས་ལ་དེ་ནི་ ས་ཕར་དཔེ་མི་སྲིད་པ་བཟང་པོ་ཡོད། དེ་ཚོ་ལ་ས་མིག་བཟང་པོ་ཞིག་དེ་འདྲ་རྙེད་ཡ་ཡོད། དེ་ནས་ས་ཡི་རིགས་ཀྱི་དེ་ནས་བཟང་ངན་དེ་ཤེས་འོང་བའི་གི་ཚེ་ན། དམིགས་བསལ་དུ་དེ་ནས་ང་ཚོའི་གི་གསེར་གྱི་གཞོང་པ་མ་བརྐུས་བཀང་འདྲ་ཟེར་མཁན་ཅིག་གསུངས་ཡོད་རེད། ད་གསེར་གྱི་གཞོང་པ་མ་བརྐུས་བཀང་འདྲ་ཟེར་ཡ་དེ་ག་འདྲ་ཅིག་རེད་འདུག་ཟེར་འོང་དུས་སྐབས་ལ་དེ་ནི་ང་ཚོའི་གི་ད་ལྟ་དེ་ནི་ང་ཚོའི་གི་གཡས་དང་གཡོན་དང་མདུན་ལ་སོགས་པ་ལ་ཡོད་བཞག་འཇོག་གི་དེ་ནི་སྤང་དེ་ཚོ་ལ་གོ་དགོས་རེད། སྤང་ཐེམ་དེ་ཚོ་ལ་ང་ཚོའི་གི་སྤང་ཡོད་རེད་པ། འོ་ད་དེ་ཚོ་ལ་དེ་ནི་ང་ཚོའི་གི་ག་ཟེར་དགོས་ཟེར་ན་དེ་ནི་སྤང་ཐེམ་ཤིན་ཏུ་ནས་ཀྱང་ལེགས་པོ་ཕུན་སུམ་ཚོགས་པོ་དེ་འདྲ་ཡོད་ན་དེ་ཚོ་ལ་དེ་ནི་གསེར་གཞོང་མ་བརྐུས་བཀང་འདྲ་ཟེར་གི་ཐ་སྙད་བཏགས་སྲོལ་ཡོད་རེད། ད་ང་ཚོའི་གི་དེ་ཚོ་ཡང་ས་རིགས་ཀྱི་བཟང་ངན་ནང་ལ་བྱུང་འགྲོ་གི་ཡོད་རེད། དཔེར་ན་ང་ཚོའི་གི་ག་རེ་འདུག་ཟེར་ན་ས་ཡི་རིགས་ཁོ་རང་རང་རི་གྲུ་བཞི། འོ་དེ་འདྲའི་དབྱིབས་ཡིན་པ་ནང་བཞིན་དུ་ད་ང་ཚོའི་གི་སྤང་ཐེམ་ལེགས་པོ་གྲུ་བཞིའི་གི་དབྱིབས་སོགས་ལ་དེ་འདྲས་ང་ཚོའི་གི་རང་གི་གཡས་དང་དེ་གཡོན་དང་མདུན་ལ་སོགས་པ་ལ་དེ་འདྲས་ལ་ཡོད་ན་ཟེར། ད་སོ་སོའི་ཁང་པ་རྒྱབ་ས་དང་མཐོ་ས་རྒྱབ་ས་དང་དེ་ཚོའི་གཡས་གཡོན་ལ་ཡོད་བསྡད་པ་ཡིན་ན་ད་འདི་ལ་གསེར་གཞོང་མ་བརྐུས་བཀང་འདྲ་ཟེར་ཅེས་གསུང་གི་ཡོད་རེད། དེ་ནས་ང་ཚོའི་གི་ས་དཔྱད་ནང་ན་ཡང་ཁ་ཤས་ཀྱིས་གསེར་གཞོང་མ་བརྐུས་བཀང་འདྲ་ཟེར་ག་འདྲས་རེད་ཟེར་གྱི་འདུག་བ། ད་ས་གཞི་ས་ག་ཟེར་ན་དེ་ནི་གསེར་གཞོང་མ་བརྐུས་བཀང་འདྲ་ཟེར་ད་དེ་ཚོའི་གྲས་ལ་གོ་དགོས་རེད། དེ་མདུན་དང་གཡས་དང་གཡོན་ལ་སོགས་པ་ལ་ཡོད་པའི་གི་སྤང་ཐེམ་གྲུ་བཞི་ལེགས་པོ་དེ་འདྲ་ཡོད་ན་དེ་ཚོ་ལ་དེ་ནི་ང་ཚོའི་གསེར་གཞོང་མ་བརྐུས་བཀང་འདྲ་ཟེར་ཞེས་ཐ་སྙད་བཏགས་སྲོལ་ཡོད་རེད། དེ་བཞིན་དུ་ད་ང་ཚོའི་གི་ད་གིན་འདི་ཚོ་གོང་དུ་བཤད་རྒྱུ་དེ་ད་ས་ཡི་རི་རེད་བ། ད་དེ་ནང་བཞིན་དུ་ཟེར་རེད། ང་ཚོའི་གི་ས་ཡི་རི་ལ་བཟང་ངན་བརྟག་རྒྱུ་ཡོད་པ་ནང་བཞིན་དུ་ད་ང་ཚོའི་གི་དེ་བཞིན་དུ་རི་ལ་རིགས་པ་བཏང་བ་དེ་ཞིང་ཁ་དང་ཐང་ལ་སོགས་པ་ལ་རིགས་པ་དེ་དེ་ནི་མཉམ་དུ་བཏང་ཆོག་གི་ཡོད་རེད་གསུངས་པ་རེད། ག་འདྲ་རེད་ཟེར་དུས་ག་ལ་ད་ང་ཚོའི་གི་ཞིང་ཁ་ལ་ཡང་དེ་ནི་ཞིང་ཁ་གྲུ་བཞིའི་རིགས་དེ་ཚོ་ལ་དེ་ནི་དེ་རེད་ཤག་ལ། ས་ཡི་གི་དེ་ནི་འབྱུང་བའི་གི་རྟེན་འབྲེལ་འགྲིག་ཏུ་ཡོད་རེད། དེ་བཞིན་དུ་ང་ཚོའི་གི་ཐང་དེ་ལ་ཡང་ཐང་གྲུ་བཞི་འདུག་ག་ཐང་གྲུ་བཞི་དེ་ལ་ཡང་ང་ཚོའི་གི་ས་ཡི་གི་དེ་ནི་འབྱུང་བའི་གི་རྟེན་འབྲེལ་འགྲིག་ཏུ་ད་ཁོ་དབྱིབས་དེ་གི་ཐོག་ནས་རེད། རི་ལ་དབྱིབས་གྲུ་བཞི་ཡོད་འགྲོ་དུས་ག་ལ་དེ་ལ་ས་ཡི་རི་ཟེར་ལབ་པ་ནང་བཞིན་དུ་དེ་བཞིན་དུ་ཐང་གྲུ་བཞི་དང་ཞིང་གྲུ་བཞི་ལ་སོགས་པ་དེ་ཚོ་ལ་ཡང་དེ་ནི་ས་ཡི་གི་དེ་ནི་ག་ཟེར་བ་ཟེར་ན་འབྱུང་བའི་གི་རྟེན་འབྲེལ་དེ་ནམ་རྒྱུན་ག་འདྲས་བརྩི་དགོས་ཀྱི་ཡོད་ན་དེ་ལྷན་ཅིག་ཏུ་བརྩི་ཆོག་གི་ཡོད་རེད་གསུངས་པ་རེད། འོ་ན་ཐང་ལ་ང་ཚོས་ཀྱི་ག་ཟེར་ན་ཐང་གི་སྟེང་དུ་དེ་ང་ཚོས་ཀྱི་ག་རེ་འདུག་ཟེར་དུས་ག་ལ་ང་ཚོས་ཐང་ཡོད་རེད་བ། ཐང་ཐང་རྐྱང་གི་སྟེང་དུ་དེ་ནི་ང་ཚོས་ཀྱི་དགོན་པ་དང་གཙུག་ལག་ཁང་དང་ཁྱིམ་ལ་སོགས་པ་དེ་ཚོ་བྱ་རུང་བ་ཨེ་རེད་ཟེར་དུས་ག་ལ་སྤྱིར་བཏང་བྱ་རུང་བ་རེད་གསུངས་པ་རེད། དེའི་ནང་ནས་དཔེར་ན་ཆ་བཞག་ས་ན་ང་ཚོས་ཀྱི་ཐང་དེ་འདྲའི་རྒྱ་ཆེན་པོ་དེ་འདྲ་ཡོད་པ་བྱས། ཐང་རྒྱ་ཆེན་པོ་དེ་འདྲའི་ནང་ལ་ད་ང་ཚོའི་གི་འབུར་འབུར་རེ་རྩེ་གཉིས་ཙམ་ཡོད་པ་དེ་འདྲ་ཡང་མ་གཏོགས་རི་ཆུང་ཆུང་བཟོ་འདྲ་དེ་འདྲ་ཡང་མ་གཏོགས་ས་འབུར། ས་སྤུངས་སྤུངས་དེ་འདྲ་སྤུངས་བསྡད་པ་བཟོ་འདྲ་དེ་འདྲ་ཡོད་ན་ད་དེ་ཚོའི་གི་གྲས་ལ་དེ་ནི་ཡང་ས་ཡག་ག་ཡོད་རེད། ད་ང་ཚོའི་ཐང་བཟོ་འདྲ་ཅིག་ནང་ལ་སྤྱིར་བཏང་ནས་སོ་སོའི་གི་ཁང་པ་བཟོ་འདྲ་དང་ཁྱིམ་ས་དེ་ནི་རྒྱག་ས་བཟོ་འདྲ་དང་དུར་ས་ལ་སོགས་པ་བྱེད་དགོས་བྱུང་ན་ཅུང་ཟད་ཐང་དེའི་ནང་ནས་ས་ཆ་ཡར་ཏིག་ཙི་ཡར་འབུར་སའི་གི་ཕྱོགས་དེ་རུ་དེ་ནི་ཁང་པ་དེ་རྒྱག་དགོས་ཡ་དེ་གལ་ཆེན་པོ་རེད་འདུག་དེ་ནི་ང་ཚོའི་གི་ཐང་ལ་ཡང་ཁོ་རང་གི་ཐང་འབྲུག་ཟེར་ཡ་གི་དེ་ནི་ང་ཚོའི་གི་བཤད་རྒྱུ་ཡོད་རེད། དཔེར་ན་ང་ཚོའི་རི་ལ་འབྲུག་རྒྱུད་བཤད་རྒྱུ་ཡོད་རེད་པ། རི་དེ་ཚོ་ལ་ང་ཚོའི་གི་འབྲུག་རྒྱུད་ཡོད་མེད། དེ་ནི་ང་ཚོའི་གི་ག་ཟེར་ན་འབྲུག་རྒྱུད་ཟེར་བྱས་ད་ལྟ་རྒྱ་ནག་གི་ས་དཔྱད་ཀྱི་དཔེ་ཆའི་ནང་ལ་ལུང་མའི་ཟེར་བྱས་བཤད་ཀྱི་འདུག་བ། ལུང་མའི་ཟེར་བྱས་འབྲུག་རྒྱུད་ཟེར་བྱས་དེ་ནི་འབྲུག་རྒྱུད་ཡོད་སའི་གི་ཕྱོགས་ལ་ས་བབ་བཟང་པོ་ཡོད་རེད། རྟེན་འབྲེལ་བཟང་པོ་ཡོད་རེད་བཤད་ཡོད་རེད། དེ་བཞིན་དུ་ང་ཚོའི་གི་ཐང་འདུག་བ། ཐང་ཁོ་རང་རང་ལ་ཡང་དཔའ་བའི་གི་ཐང་གི་ལ་ཡོད་པའི་གི་འབྲུག་རྒྱུད་ཟེར་བྱས་ཡོད་རེད། ད་འདི་ཚོ་ང་ཚོའི་གི་ཐང་ལ་ཡོད་པའི་གི་འབྲུག་རྒྱུད་དེ་ཚོ་དེ་ནི་མང་ཆེ་ཅིག་ག་རེ་ཡོད་ཟེར་ན་ཐང་གི་སྟེང་ལ་ཡོད་པའི་གི་དེ་ནི་རི་གི་དེ་ཚོ་དང་ས་འབུར་དེ་འདྲ་དང་མཐོ་ས་དེ་ཚོ་ལ་ད་ཡོད་དེ་ཡོད་རེད། དཔེར་ན་ང་ཚོའི་གི་བོད་ཀྱི་ད་ལྟ་ལྷ་སའི་གི་ས་ཆ་ཆགས་ས་འདུག་ག་ད་དེའི་བཟོ་འདྲ་དེ་ལ་ཆ་བཞག་ན་ད་ལྟ་ང་ཚོའི་གི་སྤྱིར་བཏང་ནས་ལྷ་སའི་གི་ས་ཆ་དེ་ཆགས་ས་མང་ཆེ་ཅིག་དེ་ང་ཚོའི་ཐང་རེད་དེ་ཡོད་རེད། ཡིན་ན་ཡང་དེའི་ནང་ནས་དཔེར་ན་ལྕགས་པོ་རི་དང་དམར་པོ་རི་བཟོ་འདྲ་དེ་འདྲའི་གི་ད་ང་ཚོའི་རི་འདུག་ག་འོ་ད་རི་དེ་འདྲའི་ཐང་གི་དཀྱིལ་ལ་ཡོད་པའི་གི་རི་ཟེར་ད་དེའི་བཟོ་འདྲ་དེ་འདྲ་རེད། ད་དེའི་བཟོ་འདྲ་དེ་འདྲ་ལ་ད་ང་ཚོའི་གི་བསྐོན་ས་ཐུག་ས་རྒྱག་ས་དེ་བཞིན་དུ་ང་ཚོའི་གི་ཁྱིམ་ས་ལ་སོགས་པ་བྱེད་ཐུབ་པ་ཡིན་ན་དེ་ནི་རྟེན་འབྲེལ་ཆེན་པོ་འགྲིག་གི་ཡོད་རེད་ཅེས་གསུངས་ཡོད་རེད། ད་དེའི་བཟོ་འདྲ་ད་གནའ་སྔ་མོ་ང་ཚོའི་གི་བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོའི་གི་ཐོག་མར་དེ་ནི་ཡར་ཀླུང་ནས་ཚུར་ལྷ་ས་རུ་དེ་ནི་རྒྱལ་ས་སྤོ་འོང་པའི་གི་ཚེ་ན་ཡང་དེ་ནི་ས་བར་དེ་ཚོ་ལ་གཟིགས་ཡོད་པ་གཏན་འཁེལ་རེད་དུ་ཡོད་རེད། དེ་ནི་ས་བར་གཟིགས་ནས་དེ་ནི་ད་ལྟ་ས་དེ་གཟིགས་ནས་ད་ལྟ་དེ་ནི་ང་ཚོའི་གི་དེ་རུ་བསྐྱོན་ཡོད་རེད། དེ་ཡིན་ཙང་དེ་ག་ལ་ང་ཚོས་ཀྱི་དེ་ནི་ད་ལྟ་ས་དཔྱད་ཀྱི་གཞུང་ནས་ནང་ནས་གསུང་སྟངས་བྱས་ན་ཡང་ད་ལྟའི་གི་ཕོ་བྲང་དམར་པོ་ཆགས་སའི་གི་ས་ཆ་དེ་ཚོ་ས་བར་ཤིན་ཏུ་ནས་ཀྱང་བཟང་པོའི་རིགས་ལ་བརྩི་གི་ཡོད་རེད། གང་ལྟར་ཐང་གི་སྟེང་དུ་ཐང་གི་ཐང་བྱས་ཐང་གི་ནང་ནས་དེ་ནི་ཐང་གི་དཀྱིལ་དེ་འདྲ་ལ་ད་ལྟ་ང་ཚོས་ཀྱི་རི་དེ་འདྲ་དང་ས་འབུར་བཟོ་འདྲ་དང་ཡང་མ་གཏོགས་ཐང་སྤྱིར་བཏང་ཆ་སྙོམས་གང་པོ་ཐང་ཡིན་པ་ལ་ཡང་ཅུང་ཟད་མཐོ་ས་ཡོད་རེད་བ། འོ་ད་དེ་ཚོའི་གྲས་ལ་དེ་ནི་ང་ཚོའི་གི་ས་ཕར་ཤིན་ཏུ་ནས་ཀྱང་བཟང་པོ་ཡོད། ད་དེ་ཚོའང་ས་རིགས་འབྱུང་བའི་གི་དེ་ནི་བཟང་ངན་གྱི་བརྟག་ཐབས་ནང་ལ་བཤད་འགྲོ་དུས་བཟང་བའི་གི་གྲས་ལ་བརྩི་གི་ཡོད་རེད། ཐང་གྲུ་བཞི་ཡིན་པ་གཅིག་ལ་དེ་ནི་ཐང་གི་དཀྱིལ་དུ་རུ་ང་ཚོའི་གི་རི་འབུར་པོ་དང་དེ་བཞིན་དུ་ས་ཕུག་ལ་སོགས་པ་ཡིན་གཅིག་མིན་གཅིག་དཀྱིལ་ལ་མ་ཁེལ་ན་འགྲིག་ཡོད་རེད། གང་ཡིན་གཅིག་མིན་གཅིག་དཀྱིལ་ལ་དགོས་མ་རེད། གཡས་གཡོན་དེ་འདྲ་ལ་ཡོད་ན་འདྲ། གང་ལྟར་ཐང་གི་དཀྱིལ་ལ་དགོན་པ་དགོན་ས་དུར་ས་རྒྱལ་ས་ལ་སོགས་པ་དེ་ཚོ་བྱེད་ཆོག་གི་ཡོད་རེད། ཁ་ཤས་ཀྱིས་ཡང་དུར་ས་དེ་རི་ལ་བྱེད་དགོས་རེད་མ་གཏོགས་ཐང་ལ་བྱེད་རྒྱུ་ཡོད་མ་རེད་ཟེར་གྱི་འདུག་དེ་ད་ང་ཚོའི་གི་དེ་ཡོང་གཏན་འཁེལ་ཡོད་མ་རེད། ད་ལྟ་ང་ཚོའི་གི་རྒྱ་ནག་གི་མིང་ཧྲི་སན་ལིན་ཟེར་གི་མིང་རྒྱལ་རབས་དུས་སྐབས་ཀྱི་དེ་ནི་ད་ལྟ་ང་ཚོའི་གི་དུར་ས་དང་མང་པོ་ཅིག་ཡོད་རེད། དེ་ཚོ་མང་ཆེ་ཞིག་ཐང་ལ་བཏང་ལ་ཡོད་རེད། དེ་ཚོ་དེ་ནི་རྒྱ་ནག་གི་ས་དཔྱད་མཁས་ཅན་མང་པོ་ཅིག་གིས་དང་པོ་དུར་ས་དེ་བཙལ། དེ་ནི་དེའི་འོག་ཏུ་དུར་ས་དེ་བཙལ་བ་རེད། ཁ་ཤས་ཀྱིས་དུར་ས་ཟེར་དེ་ཁོ་ཐང་གི་སྟེང་བྱེད་རྒྱུ་ཡོད་མ་ཟེར་དུས་ཐང་ལ་བཏང་ལ་དུར་ས་བྱས་པ་དེ་འདྲ་ཡོད་རེད། དེ་ནི་རྒྱ་ནག་ད་རུང་ང་ཚོའི་གི་དུར་ས་དེ་ཚོ་རེ་ཞིག་འགའ་ཞིག་དང་དཔེ་མི་སྲིད་པའི་གི་ས་དཔྱད་མཁས་པ་ཆེན་པོ་མང་པོ་ཅིག་གིས་དེ་ནི་ད་ལྟ་ང་ཚོའི་གི་ལོ་དང་ལོ་བྱས་ཚེ་བཙལ་བྱས་དེ་ནི་ད་ལྟ་ང་ཚོའི་རྙེད་ཡོང་རྒྱུ་གི་ས་ཆ་རེད། དེ་ཚོའི་ལ་དེ་ནི་ས་ཆ་དེ་ཚོ་ལ་དེ་ནི་དུར་ས་དེ་འདྲ་བྱས་འདུག་བྱས་ཙང་བྱེད་མི་ཆོག་པ་བཟོ་འདྲ་དེ་འདྲ་མ་རེད། ཁ་ཤས་ཀྱིས་ཐང་ལ་དུར་ས་བྱེད་མི་རུང་གསུངས་འདུག་དེ་བྱེད་ལོ་རེད། དེ་ཡིན་ནོ་ཐང་གི་ལ་དུར་ས་བྱེད་རོགས་གནང་བཞིན་དུ་དགོན་ས་དང་རྒྱལ་ས་དང་དེ་ནས་ག་སོ་བ་ཟེར་ན་དེ་ཚོ་ཡང་བྱེད་ཆོག་གི་ཡོད་རེད། ད་འདི་བྱེད་འོང་པའི་ཚེ་ན་ཡིན་གཅིག་མིན་གཅིག་ཐུགས་ལ་ཞོག་དགོས་ཡ་ག་རེ་འདུག་ཟེར་དུས་ག་ལ་དེ་ནི་ཐང་གི་སྟེང་དུ་དགོན་པ་དང་དེ་ནི་ཁྱིམ་ས་དང་དུར་ས་ལ་སོགས་པ་བྱེད་དགོས་བྱུང་ན་ཅུང་ཟད་དེ་ནི་དེ་གི་ཐང་དེའི་ནང་ནས་དེ་ནི་ས་འབུར་འབུར་བཟོ་འདྲ་དེ་འདྲ་དང་རི་བཟོ་འདྲ་དེ་འདྲ་ཡོད་ན་དེའི་སྟེང་ལ་བྱེད་དགོས་ཡ། གལ་སྲིད་དེ་འདྲའི་རང་མེད་ན། དེ་ནས་ཐང་གི་སྟེང་གི་མཐོ་ས་ཡོད་རེད་བ། ད་མཐོ་སའི་གི་ཕྱོགས་དེར་ཐང་ལ་ཡང་ད་ང་ཚོའི་གི་རྦད་དེ་རང་ང་ཚོའི་གི་རྒྱུག་པ་ལེབ་ཐུང་བཏང་ནང་བཞིན་གྱི་ལེབ་ལེབ་ལོས་ཀྱང་དེ་འདྲ་ཡོང་གི་མ་རེད། དེ་ནས་ག་རེ་འདུག་ཟེར་དུས་ག་ལ་ཅུང་ཟད་མཐོ་དམན་དེ་ཡིག་བཟོ་འདྲ་ཡོད་ན་ཅུང་ཟད་མཐོ་སའི་ཕྱོགས་དེ་ལ་ཕར་དེ་ནས་དགོན་པ་དང་དེ་ཚོ་ག་སོ་བ་ཟེར་ན་བྱེད་ཡ་དང་དམའ་ས་ལ་མར་ཁ་ལྟ་ཡ་འོ་ད་དེ་འདྲ་ཞིག་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ད་ཐང་གི་སྟེང་དུ་ད་ནང་ང་ཚོའི་གི་དགོན་ས་དུར་ས་རྒྱལ་ས་ལ་སོགས་པ་བྱེད་དགོས་བྱུང་ན་དེ་འདྲ་རེད་ཤག་ད་ཐང་གི་སྟེང་དུ་དགོན་ས་རྒྱལ་ས་དུར་ས་ལ་སོགས་པ་བྱེད་ཡོང་པའི་ཚེ་ན་ཡིན་གཅིག་མིན་གཅིག་དེ་ནི་མདུན་དེ་ཡག་པོ་ཞིག་དགོས་ཀྱི་ཡོད་རེད། གཞན་དུ་མདུན་དེ་ཡག་པོ་ཅི་ཡང་མེད་བསྡད་པ་བྱས་མདུན་རི་དེ་ག་ཟེར་ན་མདུན་གྱི་ས་པ་དེ་ཡག་པོ་ཅི་ཡང་མེད་པ་བྱས་དེ་ནི་ཐང་གི་སྟེང་རུ་ང་ཚོས་རྒྱབ་བཞག་པ་ཡིན་ན་ཡང་དེ་འདྲའི་ཏིག་ཙི་ཅིག་ཡག་པོ་མེད་པ་དེ་འདྲ་ཡོང་གི་འདུག་གང་ལྟར་ང་ཚོས་ཀྱི་མདུན་རི་དང་ས་པ་ཡག་པའི་དབང་དུ་གཞི་བཞག་བྱས་ནས་བཤད་འགྲོ་དུས་དེ་ནི་ང་ཚོས་ཀྱི་ད་ལྟ་ཐང་གི་སྟེང་ལ་ཡང་དགོན་ས་རྒྱལ་ས་དུར་ས་ལ་སོགས་པ་དང་བྱེད་ཆོག་པ་རེད། ད་དེ་ཚོ་བྱེད་ཆོག་གི་ཡོད་རེད་གསུངས་པ་རེད། དེ་བཞིན་དུ་ད་ང་ཚོས་ཀྱི་ཐང་གི་སྟེང་དུ་ག་སོ་བ་ཟེར་ན་དེ་རེད་ཤག་ལ། དང་དེ་བཞིན་དུ་ཞིང་ཁ་ལ་སོགས་པ་དེ་ཚོའི་གི་སྟེང་དུ་ད་དགོན་པ་ལ་སོགས་པ་དང་དུར་ས་ལ་སོགས་པ་ཁང་ས་ལ་སོགས་པ་བྱེད་ཡོང་དུས་ག་ལ། དེ་ནི་ད་ལྟ་ང་ཚོས་ཀྱི་རིའམ་ས་འབུར་རམ་ཡང་མ་གཏོགས་མཐོ་སའི་གི་ཕྱོགས་ལ་བྱེད་ཐུབ་པ་ཡིན་ན་དེ་ནི་ང་ཚོས་ཀྱི་ག་རེ་སོ་བ་ཟེར་ན་དཔེ་མི་སྲིད་ཕུན་སུམ་ཚོགས་པོ་ཡོད་པ། ཁྱད་པར་དུ་ད་ལྟ་ང་ཚོའི་རི་བཟོ་འདྲ་དེ་འདྲའི་གི་འགྲམ་ལ་དེ་ནི་ཁང་པ་དང་དེ་ཚོ་རྒྱབ་ཡོང་དུས་ག་ལ་ཡིན་གཅིག་མིན་གཅིག་མཐོ་སའི་ཕྱོགས་དེ་ལ་དེ་ནི་ཕར་རྒྱབ་སྟེ་དེ་ནི་ང་ཚོའི་གི་དམའ་སའི་ཕྱོགས་དེ་ལ་མར་མདུན་དེ་ལྟ་དགོས་ཡ་བཟོ་འདྲ་ཅིག་འོ་ད་དེ་འདྲའི་གི་རྟེན་འབྲེལ་ཞིག་གསུངས། ད་ལྟ་ང་ཚོ་བོད་ཀྱི་གཡས་གཡོན་དེ་ཚོ་གི་ས་ཆ་དེ་ཚོ་ལ་དགོན་པ་ཡིན་ན་འདྲ་འདུག་དེ་བཞིན་དུ་ཁྱིམ་ཚང་ཁང་པ་རྒྱབ་ཡོང་དུས་ག་ལ་མང་ཆེ་དེ་འདྲའི་རྐྱང་རྐྱང་རེད་བ། འོ་ད་འདི་རྒྱག་ཡ་དེ་རྟེན་འབྲེལ་ཆེན་པོ་ཡོད་རེད། ཁ་ཤས་ཀྱིས་ཡང་དམའ་ས་དེ་ལ་རྒྱབ་སྟེ་བསྟན་མཐོ་ས་དེ་ལ་མདུན་དེ་བསྟན་གྱི་འདུག་ད་འདི་སྡུག་པོ་ཞེ་པོ་རེད་གསུངས་པ་རེད། དེ་ནི་སྣང་འགྲིབ་ཟེར་བྱས་ཅིག་གསུང་གི་ཡོད་རེད། ད་དེ་ཚོ་ས་ཆ་དེ་ཚོ་འོག་ཏུ་ར་རིམ་བཞིན་དུ་ཐོན་ཡོང་གི་རེད། དེ་ཚོ་ས་ཆ་མི་བཟང་བ་རིགས་རེད་དེ་ཡོད་རེད། བྱས་ཙང་ང་ཚོས་ཀྱི་དེ་འདྲའི་བྱས་བྱས་དེ་ནི་ཡོང་འགྲོ་གི་འདུག་ད་འདི་བཞིན་དུ་ང་ཚོས་ཀྱི་ག་རེ་འདུག་ཟེར་ན་འདི་རེད་ཤག་ལ། ས་དཔྱད་ཀྱི་ནང་ལ་གསུང་སྟངས་བྱས་སོང་ན་ད་ལྟ་ང་ཚོས་ཀྱི་ས་ཡི་རི་དེ་ལ་ད་རུང་ང་ཚོས་ཀྱི་དེ་ནི་ད་ལྟ་ང་ཚོས་ཀྱི་བཟང་ངན་རྣམ་པ་སྣ་ཚོགས་ཡོད་རེད་གསུངས་པ་རེད། དེ་ས་ཡི་རི་དེ་ལ་ད་ལྟ་ང་ཚོས་ཀྱི་དེ་ནི་ད་ལྟ་བཟང་བའི་གི་ཕྱོགས་དེ་དང་དམིགས་བསལ་གྱི་ཕྱོགས་དེ་ཚོ་ད་ལྟ་གོང་དུ་བཤད་པ་དེ་རེད། དེ་མ་དེ་རུ་མ་འདུས་པའི་གི་ཡང་ས་ཡི་རི་ངན་པོ་ཤིན་ཏུ་འདི་ཡང་ཕར་བལྟ་འོང་དུས་ག་ལ་ནི་དེ་ནི་སྣང་བ་མི་སྐྱིད་ཡ། དེ་ནི་དབྱིབས་དེ་ནི་ཚོན་མདོག་དེ་བཞིན་དུ་ང་ཚོའི་གི་ག་སོ་བ་ཟེར་ན་ཡུལ་ལྗོངས་ལ་སོགས་པ་དེ་ཚོ་ག་ཚིག་གང་ཅིའི་ཐོག་ནས་དེ་ནི་ཡང་ངན་པོ་ཡོད་དེ་གི་དེ་ནི་ད་ལྟ་ང་ཚོའི་གི་ས་བདག་དོན་དུ་འགྱུར་ཏེ་ཟེར་གི་དེ་འདྲའི་གི་ས་ཡི་རི་ངན་པ་དེ་འདྲ་ཡོད་རེད་གསུངས་པ་རེད། ད་ཡིན་ན་ཡང་ད་གིན་གོང་དུ་ཞུས་པ་ནང་བཞིན་དུ་ས་ཡི་རི་ཡག་གི་གྲས་དེ་ད་གོང་དུ་བཤད་པའི་གི་དེ་ཚོ་རེད་ཤག་ད་འདིའི་མཚམས་སུ་ང་ཚོས་ཀྱི་ལྕགས་རི་དེ་གཅིག་ཞུས་སོང་ན། ལྕགས་རི་བཟང་ངན་ཞུས་སོང་ན། ད་ལྕགས་རི་ཟེར་དེ་ག་འདྲས་ཅིག་རེད་ཟེར་དུས་ག་ལ། ད་གིན་གོང་དུ་ངས་རོབ་ཙམ་ཞུས་པ་ཡིན། དེ་ནི་ཁ་སང་ཞུ་ཡ་བྱུང་སོང་། སྤྱིར་བཏང་ནས་ལྕགས་རི་ཟེར་མཁན་དེ་ག་འདྲས་རེད་ཟེར་དུས་ག་ལ། དེ་ནི་དབྱིབས་གཟུགས་ཟླུམ་པོའི་གི་རིགས་དེ་ཚོ་དཀར་པོ་ལ་ལྕགས་རི་ཟེར་གྱི་ཡོད་རེད། ད་འདི་ལ་ང་ཚོས་ཀྱི་ལྕགས་རི་དེ་ལ་ང་ཚོས་ཀྱི་བཟང་བའི་གི་རིགས་དེ་ཞུས་སོང་ན། ལྕགས་རི་དེ་ལ་ཡན་ལག་གཉིས་ཕྱེ་བྱས། སྤྱིར་བཏང་ནས་ལྕགས་རི་གི་རང་གི་དེ་ནི་བཟང་ངན་བཟོ་འདྲ་དེ་ཡིན་ན། ལྕགས་རི་ལྷུང་བཟེད་ཁ་སྦུབ་བཟོ་འདྲ་དེ་འདྲ་ཡིན་ན། ལུང་པའི་ནང་ལ་དགེ་སློང་མང་པོ་འཚོ་ཡ། ཚུལ་ཁྲིམས་ཅན་མང་པོ་འཚོ་ཡ། ལྕགས་རི་དེ་འདྲའི་གཡས་གཡོན་དང་མདུན་རྒྱབ་ལ་སོགས་པར་བྱེད་ཐུབ་ན། དེ་ནི་ང་ཚོས་ཀྱི་རྟེན་འབྲེལ་གྱི་ཆེ་བའི་སྒོ་ནས་དེ་ནི་ཚུལ་ཁྲིམས་ཅན་གྱི་སྐྱེ་བོ་མང་པོ་ཅིག་ལུང་པའམ་མི་རྒྱུད་དམ་དགོན་པ་དེ་ཚོའི་ནང་ལ་ཡོང་ཡ་གི་རྟེན་འབྲེལ་ཡོད་རེད་ཟེར་བྱས་ཞུས་པ་ཡིན། དེ་ནས་དེ་ཚོ་ཨ་ན་བསྡུས་བསྡུས་ཙམ་བྱས་ཏེ། ད་དེ་ཅུང་ཟད་རྒྱས་པའི་བཟོ་འདྲ་བྱས་ཞུས་སོང་ན། ད་ང་ཚོས་ཀྱི་ལྕགས་རི་དེ་ལ་ཡང་དེ་ནི་ལྕགས་རི་མང་པོ་ཡོད་པ་བྱས། རེད་བ། ད་ལྕགས་རིགས་མང་པོ་ཡོད་པ་བྱས། དེ་ཡང་ལྕགས་རིགས་ཧ་ཅང་གི་མཐུག་པོ་དེ་འདྲ་མ་ཡིན་པ་ལྕགས་རིགས་དམར་པོ་དེ་འདྲའི་མང་པོ་ཞིག་ཚུར་བསྒྲིགས་ཏེ་ཡོད་ན། དེ་ནི་དེ་ལ་ང་ཚོས་གི་ག་ཟེར་བ་ཟེར་ན་དེ་ནི་དབྱིབས་གཟུགས་དེ་དེ་ནི་ནོར་བུ་གི་དྲ་བ་དང་ཕྲེང་བ་འདྲ་པོ། ཡང་མ་གཏོགས་ནམ་མཁའི་སྟེང་གི་རྒྱུ་སྐར་འདྲ་པོ། ཡང་མ་གཏོགས་རིན་པོ་ཆེ་དུ་མ་སྤུངས་བསྡད་པའི་གི་དེ་ནི་ནོར་བུ་སྤུངས་པ་ལྟ་བུ། འོ་དེ་ནི་ད་ལྟ་ག་ཟེར་བ་ཟེར་ན་དེ་ནི་ད་ལྟ་ང་ཚོའི་གི་ནོར་བུ་སུམ་ཚུགས་ཟེར་ཡོད་པ། ད་ལྟ་ང་ཚོའི་གི་ནོར་བུ་གསུམ་རྩ་ཐོ་བརྒྱབ་བཞག་འཇོག་གི་དབྱིབས་གཟུགས་ལ་ཡོད་པ་དེའི་བཟོ་འདྲ་དེ་འདྲས། དེ་བཞིན་དུ་ང་ཚོའི་གི་ག་ཟེར་བ་ཟེར་ན་དེ་རེད་ཤག་དེ་ནི་རྨོག་དེ་འདྲས་ཀྱི་སྟེང་དུ་དར་འཕྲུ་བཙུགས་པའི་བཟོ་འདྲ་དེ་འདྲས། ཡང་མ་གཏོགས་དབྱིབས་གཟུགས་དེ་ལྷུང་བཟེད་ཁ་སྦུབ་པའི་བཟོ་འདྲ་དེ་འདྲས། དེ་བཞིན་དུ་ང་ཚོའི་གི་ག་ཟེར་བ་ཟེར་ན་བུམ་པ་འདྲ་པོ་བཟོ་འདྲ་དེ་འདྲས། འོ་ད་དེ་འདྲས་བཟོ་འདྲ་དེ་འདྲས་ཡོད་ན་དེ་ནི་ཟག་པ་ཕུན་སུམ་ཚོགས་པ་ཡིན། གསུངས་པ་རེད། ད་ང་ཚོའི་གི་ལྕགས་རི་དམར་པོ་དེ་འདྲས་ལ། ལྕགས་རི་དམར་པོ་ཟེར་ན་ག་སོང་རི་ཟླུམ་པོ། དེ་འདྲས་དམར་པོ་དེ་འདྲས་མང་པོ་ཅིག་ཚུར་ཚོགས་འོང་དུས་དབྱིབས་གཟུགས་དེ། དེ་ནི་ང་ཚོའི་གི་ནོར་བུའི་གི་ཕྲེང་བ་ནང་བཞིན་ཡོང་གི་ཡོད་རེད། ནོར་བུའི་གི་ཕྲེང་བ་ཟེར་ང་ཚོའི་གི་ཕྲེང་བ་དེ་ཚོ་ནང་བཞིན་ཡོང་གི་རེད། ཁ་སང་གོང་དུ་ཞུས་པ་ནང་བཞིན་དུ་ལྕགས་རི་ཉ་བ་ནོར་བུའི་ཕྲེང་བ་སོགས་ཅེས་གསུངས་པ་ནང་བཞིན་དུ་ལྕགས་རི་ཉ་བ་དེ། དེ་ནི་ནོར་བུའི་ཕྲེང་བ་ནང་བཞིན་ཡོད་རེད། དེ་ཚོ་ཟག་པ་བཟང་པོ་རེད། ད་དེ་ཚོ་མདུན་རིའམ་གཡས་རིའམ་གཡོན་རི་ལ་སོགས་པ་ལ་བྱེད་ཐུབ་པ་དང་རྒྱབ་རི་ལ་སོགས་པ་བྱས་བཞག་པ་ཡིན་ན་དེ་ནི་ང་ཚོའི་གི་རྟེན་འབྲེལ་གྱི་ཆེ་བ་མང་པོ་ཅིག་ལ་བརྟེན་ནས་དེ་ནི་ད་ལྟ་ང་ཚོའི་གི་དེ་ནི་དགེ་སློང་ཚད་ལྡན་ཡོང་བ། ཚུལ་ཁྲིམས་ཆེན་པོ་ཚང་མ་ཡོང་བ། དེ་ནི་རྒྱུ་ནོར་མང་པོ་འཕེལ་ཡ། འོ་ད་དེ་འདྲས་ཀྱི་རྟེན་འབྲེལ་ཡོང་གི་ཡོད་རེད་གསུངས་པ་རེད། དེ་བཞིན་དུ་ང་ཚོའི་གི་ཡང་ལྕགས་རི་དམར་པོ་དེ་འདྲས་མང་པོ་ཚུར་འཛོམས་ཡོང་དུས་ང་ཚོའི་གནམ་ནས་མར་བལྟ་འོང་དུས་སྐབས་ལ་དེ་ནི་ནམ་མཁའི་སྟེང་གི་སྐར་མ། ཕྲ་ཚོམ་བཀོད་པའི་བཟོ་དེ་འདྲས། ད་སྐར་མ་ཡང་རྡོག་རྡོག་རེ་རེ་རེ་བྱས་བྱས་འཐོར་གྱི་བསྡད་ཡོད་རེད། འོ་ད་དེ་ནང་བཞིན་དུ་ང་ཚོ་གི་ལྕགས་རི་མང་པོ་ཞིག་ཚུར་འཛོམས། དེ་ཡང་སྐར་མའི་ནམ་མཁའི་སྐར་མའི་གི་དབྱིབས་སུ་བཟོ་འདྲ་བྱས་བྱས་ཡོད་སོང་ན་དེ་འདྲའི་བཟོ་འདྲ་དང་། དེ་བཞིན་དུ་གོང་དུ་ཞུས་པ་ནང་བཞིན་དུ་རིན་པོ་ཆེ་མང་པོ་ཚུར་སྤུངས་འོང་དུས་སྐབས་ལ་ད་རིན་པོ་ཆེ་གི་ནོར་བུ་རིན་པོ་ཆེ་མང་པོ་ཅིག་ཚུར་སྤུངས་འོང་དུས་དེ་ནི་རྡོག་རྡོག་གཅིག་གཡས་གཡོན་ལ་སོགས་པ་ལ་རྣམ་པ་སྣ་ཚོགས་ཐོན་ཡོང་གི་རེད། དེའི་བཟོ་འདྲ་དེ་འདྲས་དང་། ཡང་མ་གཏོགས་ནོར་བུ་སུམ་ཚུགས། ད་ང་ཚོའི་ལྕགས་རི་གསུམ་ཟེར་དེ་འདྲས་མཉམ་དུ་ཡོད་ནས། དཔེར་ན་ལྕགས་རི་གསུམ་དེ་མཉམ་དུ་ཡོད་དུས་སྐབས་ལ་ང་ཚོས་ནོར་བུ་སུམ་ཚུགས་ཟེར་ཡ་བརྩིགས་པ་ནང་བཞིན་ལྕགས་རི་མདུན་གྱི་ལྕགས་རི་གཉིས་དེ་དམར་པོ་བཟོ་འདྲ་བྱས། རྒྱབ་ཀྱི་ལྕགས་རི་དེ་ཅུང་ཟད་མཐོ་བ་བྱུང་ན་དེ་ནི་ནོར་བུ་སུམ་ཚུགས་བཟོ་འདྲ་ཡོང་གི་རེད་བ། ད་ནོར་བུ་སུམ་ཚུགས་བཟོ་འདྲ་དེ་འདྲས་དང་། ཡང་ན་མ་གཏོགས་དེ་ནི་ང་ཚོའི་གི་དམག་ལ་འགྲོ་བསྡད་མཁན་གྱི་དམག་མི་དེ་ཚོ་གི་མགོ་ལ་གོན་ཡག་གི་རྨོག་ཡོད་རེད་བ། མགོ་ལ་གོན་ཡག་གི་རྨོག་འོ་ད་དེ་འདྲའི་བཟོ་འདྲ་དེ་འདྲས། དེ་ནས་དེ་བཞིན་དུ་ང་ཚོའི་ལྷུང་བཟེད་ཁ་སྦུབ་པ་བཟོ་འདྲ་དེ་འདྲས། དེ་བཞིན་དུ་ང་ཚོའི་གི་བུམ་པའི་གི་དབྱིབས་བཟོ་དེ་འདྲས། ཡང་ལྕགས་རི་ཟླུམ་པོ་ཡིན་ཚེ་དབྱིབས་ཁ་ཤས་ཅིག་ཡང་བུམ་པའི་གི་དབྱིབས་བཟོ་འདྲ་ནང་བཞིན་རྩེ་ཏིག་ཙི་ཅིག་ཡང་ཕྲ་དང་སྨད་ཏིག་ཙི་སྦོམ་པའི་བཟོ་འདྲ་བྱུང་ན་དེ་བུམ་པའི་དབྱིབས་སུ་དོད་པ་རེད། ད་དེའི་བཟོ་འདྲ་དེ་འདྲས་བྱུང་ན་ད་ཟག་པ་ཤིན་ཏུ་ནས་ཀྱང་ཕུན་སུམ་ཚོགས་པོ་ཡིན། དེ་རེད་ཤག་ལ། དེ་ནས་ང་ཚོས་ཀྱི་ག་ཟེར་བ་ཟེར་ན་ཕུན་སུམ་ཚོགས་པ་ཡིན། ད་དེ་ཚོའི་བཟོ་འདྲ་དེ་འདྲའི་གི་རང་གི་གཡས་རི་གཡོན་རི་མདུན་རི་རྒྱབ་རི་ལ་སོགས་པ་ལ་བྱས་བྱས། དེ་ནས་ད་ནི་ང་ཚོས་ཀྱི་དེ་ནས་ང་ཚོས་ཀྱི་དུར་ས་ཁང་ས་རྒྱ་ས་ཞིང་ས་ལ་སོགས་པ་བྱས་ག་ཟེར་ན་དེ་ནི་བྱས་སོང་ན་དེ་ནི་དེ་ལ་བརྟེན་ནས་དེ་ནི་ག་རེ་ཡོང་དགོས་ཟེར་ན་ཁྱིམ་རྒྱུད་ནང་ལ་དེ་ནི་ད་ལྟ་ང་ཚོའི་གི་དང་དགོན་པ་དང་རྒྱ་ས་ལ་སོགས་པ་དེ་ཚོ་ལ་ཚུལ་ཁྲིམས་ཅན་དང་མི་ཡ་རབས་ཅན་མང་པོ་འཚར་ཡག་ཁྱད་པར་དུ་དེ་ནི་ང་ཚོའི་གི་ནོར་བུའི་ཕྲེང་བ་ལ་དང་ནོར་བུ་སུམ་ཚུགས་ལ་སོགས་པ་ཡོད་པ་ཡིན་ན་དེའི་རྟེན་འབྲེལ་ལ་བརྟེན་ནས་ཕྱུག་པོ་མང་པོ་ཡོང་ཡག་འོ་ད་དེ་འདྲའི་གི་རྟེན་འབྲེལ་ཡོང་གི་ཡོད་རེད་ཞེས་བྱས་དེ་ནི་ས་བཅད་ནང་གསུངས་བཞག་ཡོད་རེད། ཨ་ན་དེ་ཚོ་ལྕགས་རི་ཡག་ག་ཡིན་ན་དེ་ཚོ་རེད། ད་ལྕགས་རི་ངན་པ་རེ་ཅིག་ཡིན་ན་དཔེར་ན་འདི་འདྲའི་བཟོ་འདྲ་དེ་འདྲ་ཡོད་རེད་བ། དེ་ནི་ལྕགས་རི་ཡིན་པ་ལ་གས་ཆག་ཤོར་བ་དེ་འདྲ་དང་རེད་བ་ཡ། ད་རི་དེ་ལ་ང་ཚོའི་དཀྱིལ་དེ་ན་སེ་གེ་བཟོ་འདྲ་དེ་འདྲ་དང་ཆུ་བཟོ་འདྲ་དེ་འདྲ་རྒྱུག་འོང་ན་དེ་ནི་གས་ཆག་ཤོར་འོང་གི་རེད། དེ་དེ་འདྲའི་གི་གས་ཆག་བཟོ་འདྲ་དེ་འདྲ་དང་ཡང་མ་གཏོགས་ལྕགས་རི་ཡིན་རྒྱུ་དབྱིབས་ཁོ་ཟླུམ་པོ་ཡིན་པ་ལ་གཡས་གཡོན་དེ་ཚོ་ཆ་མ་ཚང་ནས་ཆག་བསྡད་པ། ཆག་ཟེར་ན་ས་སྟོང་ཡོད་པའི་བཟོ་འདྲ་དེ་འདྲའི་རིགས་དེ་འདྲའི་གཡས་གཡོན་དེ་ཚོ་ནས་ཆ་མ་ཚང་བའི་བཟོ་འདྲ་དེ་འདྲ་ཡོད་ན་དེ་ནི་ཆག་པ་དང་ཉམས་པ་ཟེར་དགོས་རེད། དེ་བཞིན་དུ་ང་ཚོས་ཀྱི་ག་ཟེར་བ་ཟེར་ན་དེ་ནི་དེ་ཚོའི་ཡོད་སོང་ན་ད་དེ་བཞིན་དུ་དཔེར་ན་ང་ཚོས་ཀྱི་ག་ཟེར་བ་ཟེར་ན་ཅ་ལག་དེ་ཚོ་ལ་མགོ་བོ་ཆག་པའི་བཟོ་འདྲ་དང་སྣོད་སྐྱོགས་དེ་ཚོ་ཆག་ཡོང་དུས་སྐབས་ལ་དཀྱིལ་དང་རླུང་རྟ་དེ་ཚོ་མེད་བསྡད་པའི་བཟོ་འདྲ་དེ་འདྲའི་ཆག་འགྲོ་གི་འདུག་བ། རྫ་མ་ལ་སོགས་པ་དེ་ཚོ་ཐིལ་སྡོད་པའི་བཟོ་འདྲ་དེ་འདྲའི་དེ་འདྲའི་གི་དབྱིབས་གཟུགས་ཅན་གྱི་རི་དེ་འདྲ་ཡོད་ན་ཡིན་རྒྱུ་ལྕགས་རི་རེད་དེ། ཡིན་ན་ཡང་དེ་ཚོའི་གྲས་ཀ་དེ་ཚོ་དེ་ནི་ལྕགས་རི་ངན་པའི་གྲས་རེད། ད་དེ་ཚོའི་གི་ས་ཆ་རུ་དེ་ནི་ད་ནི་ང་ཚོའི་ཁང་ས་རྒྱ་ས་དུར་ས་ཞིང་ས་ལ་སོགས་པ་བྱས་སོང་ན་ཁྱིམ་རྒྱུད་སྤྲང་པོ་ཡོང་ཡ། དཔེར་ན་ང་ཚོའི་གི་ཁ་ཤས་ཀྱི་འདི་འདྲ་ཡོད་རེད། ད་དབྱིབས་ཁོ་ཡང་སྤྱིར་བཏང་ནི་ལྕགས་རིའི་དབྱིབས་བཟོ་འདྲ་བྱས། སྣོད་སྐྱོགས་ཁ་སྦུབ་པའི་བཟོ་འདྲ་བྱས། ཡིན་ན་ཡང་སྒང་གི་དེ་ནི་སྣོད་སྐྱོགས་སྒང་ལ་ཨི་ཁུང་རྡོལ་ཡོད་པ་དང་སྣོད་སྐྱོགས་ཟུར་ནས་ཆག་བསྡད་པ་ནང་བཞིན་དུ་ལྕགས་རི་ཁ་ཤས་ཅིག་ལ་དེ་ནི་ས་དོང་ཆེན་པོ་དེ་འདྲ་ཡོད་བསྡད་པ། དེ་ནི་ས་དོང་ཆེན་པོ་ཡོད་བསྡད་པ་དེ་འདྲས། ཡང་ན་མ་གཏོགས་ལྕགས་རི་རེ་འགའ་ལ་དེ་ནི་དབྱིབས་གཟུགས་དེ་ལ་ཕར་བལྟ་འོང་དུས་ནས་དེ་ནི་ང་ཚོའི་གི་དུམ་བུ་ཆག་བསྡད་པའི་བཟོ་འདྲ་དེ་ནི་དབྱིབས་གཟུགས་མཐོང་བསྡད་པ་འདུག་བ། དེ་བཞིན་དུ་དཔེར་ན་ང་ཚོས་སྣོད་སྐྱོགས་སོགས་དེ་ཚོ་ལ་དེ་ནི་རྫ་མ་ལ་སོགས་པ་དེ་ཚོ་ཆག་འོང་དུས་སྐབས་ལ་དེ་ནི་དཀྱིལ་དེ་ནི་ཚོ་གས་པོ་ཤོར་ཡོང་གི་རེད། དེ་ནང་བཞིན་དུ་ཡིན་རྒྱུ་དབྱིབས་དེ་རྫ་མའི་གི་དབྱིབས་སུ་ཡོད་བསྡད་པའི་བཟོ་འདྲ་ཅིག་རི་དེ་ཡིན་ན་དཀྱིལ་དེར་ཆུ་ལ་སོགས་པ་རྒྱུག་བསྡད་པའི་གི་རྟགས་ལ་བརྟེན་ནས་དེ་ནི་རི་དེ་ཚོ་གི་དཀྱིལ་ལ་གས་ཤོར་དེ་འདྲའི་ཤུགས་ཆེན་པོ་དེ་འདྲ་ཡོད་ན་དེ་རྫ་མ་སྣོད་ཆག་པའི་བཟོ་འདྲ་དེ་འདྲ་ཡོང་གི་རེད། ད་དེའི་བཟོ་འདྲ་དེ་འདྲའི་དབྱིབས་དང་ད་དེ་ལ་སོགས་པ་རིགས་པས་བརྟག་བྱས་མདོར་བསྡུས་ན་ངན་པའི་རིགས་དེ་འདྲའི་ས་ལ་བཀང་ས་འདུག་ས་རྒྱག་ས་ལ་སོགས་པ་བྱས་སོང་ན་དེ་ནི། ལམ་སང་དབུལ་པོ་ཆགས་ཡ། འོ་ད་དེ་འདྲས་ཡོང་གི་རེད། དེ་ཚོ་ལྕགས་རིགས་ཀྱི་ནང་ནས་ས་འབར་ངན་པོའི་གྲས་རེད་དེ་ཡོད་རེད། དེ་བཞིན་དུ་ང་ཚོའི་གི་ལྕགས་ཀྱི་རིགས་དེ་ལ་ད་སྣོད་སྐྱོགས་ཀྱི་རིགས་ཅི་རིགས་པ། དཔེར་ན་ང་ཚོའི་སྣོད་སྐྱོགས་དེ་ལ་རྫ་མའི་བཟོ་འདྲ་དེ་འདྲས། མཚལ་མངོན་གསལ་གྱི་ལྷ་ང་བཟོ་འདྲ་དེ་འདྲས། དེ་བཞིན་དུ་ང་ཚོའི་གི་ཇ་བླུགས་སའི་གི་དེ་ཇ་དེའི་བཟོ་འདྲ་དེ་འདྲས། དེ་བཞིན་དུ་ང་ཚོའི་གི་བུམ་པའི་ད་བུམ་པ་ལ་སོགས་པ་དེ་འདྲས་མང་པོ་ཡོད་ར། མོག་རེ་བཟོ་འདྲ་དེ་འདྲས་ཅ་ལག་མང་པོ་ཡོད་ར། ང་ཚོའི་སྣོད་སྐྱོགས་ལ། དེ་ནང་བཞིན་དུ་ས་ཡི་ཁ་ཟེར་ན་ལྕགས་ཀྱི་རིགས་དེ་ལ་ཡང་དེ་དང་ཆ་མཚུངས་ཀྱི་དེ་ནི་ལྕགས་རིགས་ཀྱི་རྣམ་པ་སྣ་ཚོགས་ཅིག་གྲུབ་ཡོང་གི་རེད་གསུངས་པ་རེད། སྣོད་སྐྱོགས་ཀྱི་རིགས་དེ་ཧ་ཅང་མང་པོ་ཡོང་གི་ཡོད་རེད། ད་རུང་ཞུ་ཡག་ཅིག་ལ་ག་རེ་འདུག་ཟེར་དུས་སྐབས་ལ་ད་ལྕགས་རིགས་ཡག་གི་གྲས་ལ་ད་རུང་འདི་འདྲས་ཡོད་རེད། གདུགས་དང་རྒྱལ་མཚན་ལ་སོགས་པ། ད་དེ་ནས་བ་དན་ལ་སོགས་པ་དེ་ཚོའི་གི་སྟེང་ནས་ཡོད་པའི་གི་ཏོག་ཡོད་རེད་བ། ཏོག་དེའི་བཟོ་འདྲ་ཡོད་ན་ད་ཧ་ཅང་བཟང་པོ་རེད། དཔེར་ན་ང་ཚོས་གདུགས་དང་རྒྱལ་མཚན་དེ་ཚོའི་གདུགས་དང་རྒྱལ་མཚན་འོག་ལ་དར་པ་ཞིག་ཡར་བརྩིགས་བཞག་རེད། དེའི་སྒང་ལ་ཏོག་ཡོད་རེད་བ། ཏོག་དེ་རིལ་རིལ་རེད། རིལ་རིལ་ཡིན་ཙང་དེ་དེའི་དབྱིབས་ཀྱི་བཟོ་འདྲ་དེ་འདྲས་ང་ཚོའི་གི་ད་གདུགས་དང་རྒྱལ་མཚན་ལ་སོགས་པའི་གི་ཏོག་གི་རྣམ་པའི་བཟོ་འདྲ་དེ་འདྲས་ཀྱི་དེ་ནི་ལྕགས་རིགས་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ལྕགས་རིགས་བཟང་པོའི་གྲས་བརྩི་གི་འདུག་ཧ་ཅང་བཟང་པོ་རེད་འདུག་རེད། ད་དེ་ཚོ་ལ་ང་ཚོས་ཀྱི་དེ་ནི་ག་སོགས་པ་ཟེར་ན་དེ་ནི་དེ་རེད་ཤག་ལ། དེ་འདྲས་ཀྱི་ཕྱོགས་ལ་དེ་ནི་ས་མིག་བཟང་པོ་དེ་འདྲ་ཡོད་རེད་གསུངས་པ་རེད། ད་དེ་ཚོ་ལ་དུར་ས་ལ་སོགས་པ་དང་ཁང་ས་རྒྱག་ས་ལ་སོགས་པ་བྱས་སོང་ན་ཕུན་སུམ་ཚོགས་པའི་གི་རྟེན་འབྲེལ་མང་པོ་ཞིག་འགྲིག་གི་ཡོད་གསུངས་པ་རེད། དཔེར་ན་གདུགས་དང་རྒྱལ་མཚན་དེ་ཚོའི་གི་ཏོག་དེ་ཁོ་མཐོ་ཤོས་དེ་ན་ཡོད་རེད། སྤྱིར་བཏང་ནས་ང་ཚོའི་གི་སྐྱེ་བོ་རྣམས་ཀྱི་མགོ་ཐོག་ལ་དེ་གདུགས་དང་རྒྱལ་མཚན་ཞུ་གི་ཡོད་རེད། གདུགས་དང་རྒྱལ་མཚན་གྱི་སྟེང་ལ་ཏོག་དེ་ཡོད་རེད། ད་ང་ཚོའི་གི་ལྕགས་ཀྱི་རིགས་གང་ཞིག་ལ་དབྱིབས་དེ་གདུགས་དང་རྒྱལ་མཚན་གྱི་ཏོག་གི་བཟོ་འདྲ་དེ་འདྲས་ཡོད་སོང་ན་དེ་འདྲའི་གི་ས་རྩ་རུ་དེ་ནི་ཏོག་གི་དང་འདྲ་བའི་གི་དེ་ནི་ད་ལྟ་ངོས་དབྱིབས་སུ་ཡོད་པའི་གི་དེ་ནི་ག་སོགས་པ་ཟེར་ན་རི་དེའི་འགྲམ་རུ་ཁང་ས་དགོན་ས་དུར་ས་རྒྱག་ས་ལ་སོགས་པ་བྱེད་དགོས་བྱུང་ན་དེ་ནི་དེ་ཚོ་ལ་བྱས་པ་ཡིན་ན་དེ་ནི་གཞན་དང་མ་འདྲ་བའི་གི་ཕུན་སུམ་ཚོགས་པ་དང་གཞན་ལས་ཁྱད་པར་དུ་འཕགས་པའི་གི་དེ་ནི་ཁྱད་ཆོས་མང་པོ་ཞིག་རྟེན་འབྲེལ་ལྷུན་གྱིས་གྲུབ་ཡོང་གི་ཡོད་རེད་གསུངས་པ་རེད། འོ་ད་དེ་འདྲའི་རེད་ཤག་ད་དེ་ཚོ་ལ་ཡང་ས་ཕར་ས་མིག་བཟང་པོ་དེ་འདྲའི་ག་སོགས་པ་ཟེར་ན་དེ་ནི་ཡོད་རེད། ས་མིག་མེད་ན་ཡང་སྤྱིར་བཏང་ནས་ས་བཟང་པོ་རེད་དེ་ཡོད་རེད། དེ་བཞིན་དུ་ང་ཚོའི་གི་ལྕགས་ཀྱི་རིགས་དེ་ལ་དེ་ནི་ཡང་དབྱིབས་སུ་དེ་ནི་ང་ཚོའི་གི་བུད་མེད་སྦྲུམ་མ་ལ་སྦྲུམ་མའི་གི་སྦྲུམ་མ་ཡོད་རེད་བ། དེ་སྦྲུམ་མའི་གི་ལྟོ་བའི་བཟོ་འདྲ་དེ་འདྲའི་འབུར་ཉམས་དོད་པོ་དེ་འདྲ་ཡོད་རེད། དེ་བཞིན་དུ་ང་ཚོའི་གི་མི་ཤ་རྒྱགས་པ་དེ་འདྲའི་གི་དེ་ནི་ལྟོ་ཚིགས་བཟོ་འདྲ་དེ་འདྲའི་གི་དབྱིབས་གཟུགས་ཅན་གྱི་དེ་ནི་དེ་འདྲའི་ག་སོགས་པ་ཟེར་ན་དེ་འདྲའི་གི་དེ་ནི་ལྕགས་རིགས་ཡོད་རེད་གསུངས་པ་རེད། འོ་དེ་རེད་ཤག་ལ། ད་འདི་འདྲའི་བཟོ་འདྲ་ཡོད་རེད་གསུངས་པ་རེད། དེ་བཞིན་དུ་ཆུ་ཡི་རིགས་ལ་ད་དེའི་བཟོ་འདྲ་དབྱིབས་ཡོང་རྒྱུ་ཡོང་གི་ཡོད་རེད། ཡིན་ནའང་ད་གཙོ་བོ་དེ་ལྕགས་རིགས་ལ་ད་ང་ཚོའི་གི་དེ་བཞིན་དུ་ང་ཚོའི་གི་དེ་འདྲའི་གི་དབྱིབས་སུ་ཡོང་གི་ཡོད་རེད། འོ་ད་འདི་རེད་ཤག་དེ་ནི་ང་ཚོའི་གི་ག་སོགས་པ་ཟེར་ན་འདི་རེད་ཤག་དེ་ནི་ད་ལྟ་འོ་ན་ལྕགས་ཀྱི་རིགས་དང་ཆུ་ཡི་རིགས་ལ་ད་ལྟ་ང་ཚོའི་གི་དེ་ཡོང་བ་དང་གཞན་དག་མི་ཡོང་ག་རེ་ཟེར་ཏེ་ག་ད་མེའི་རིགས་དེ་ཚོ་དཀར་པོ་རྩེ་མོ་ཡང་རྣོ་པོ་རེད་དེ་ཡོད་རེད། དེ་ནི་ས་ཡི་རིགས་དཀར་པོ་གྲུ་བཞི་རེད་དེ་ཡོད་རེད། དེ་ནི་ད་དུང་ཤིང་གི་རིགས་དཀར་པོ་འཇོང་འཇོང་རེད་དེ་ཡོད་རེད། བྱས་ཙང་ང་ཚོའི་གི་སྦྲུམ་མའི་གི་ལྟོ་བའི་བཟོ་འདྲ་དང་དེ་ནི་ད་ལྟ་ང་ཚོའི་གི་སྐྱེས་པ་དང་བུད་མེད་དེ་ནི་ཤ་རྒྱགས་པ་དེ་འདྲའི་གི་ལྟོ་བའི་གི་ཚིལ་ལུ་བཟོ་འདྲ་དེ་འདྲའི་གི་དབྱིབས་གཟུགས་ཅིག་དོད་ཐུབ་ཀྱི་ཡོད་མ་རེད། ཁོ་དབྱིབས་དེ་ཁོ་དེ་དོད་དགོས་བྱུང་ན་ཆུ་ཡི་རིགས་དང་དེ་ནི་ལྕགས་ཀྱི་རིགས་གཉིས་ལ་ཡོང་དགོས། དེའི་ནང་ནས་ཀྱི་ལྕགས་ཀྱི་རིགས་དེ་ཟླུམ་པོ་ཡིན་ཙང་དེ་མང་ཆེ་བ་ཅིག་ལྕགས་ཀྱི་རིགས་ལ་ཡོང་བསྡད་པའི་བཟོ་འདྲ་ཅིག་རེད། ད་ཡིན་ནའང་ལྕགས་ཀྱི་རིགས་མ་ཡིན་པ་དེ་ནི་གཞན་ཁ་ཧ་ཆེན་པོ་ཆགས་སོང་ན་དེ་ཆུའི་རིགས་ཆགས་འགྲོ་གི་ཡོད་རེད། འོ་ད་དེ་ཚོའི་གྲས་ལ་ཡོང་གི་ཡོད་རེད་གསུངས་པ་རེད། ད་འདི་ཚོ་རེ་ཅིག་ཡིན་ག་ཅིག་དང་ང་ཚོའི་གི་འདི་རེད་ཤག་ལ། ད་ལྟ་གོང་དུ་ཞུས་པ་ནང་བཞིན་དུ་འདི་གི་འདི་བྱུང་བ་རེད། ལྕགས་རིགས་དེ། ད་འདིའི་མཚམས་སུ་ང་ཚོས་ཆུ་རིགས་དེ་ཅིག་ཞུས་སོང་ན་ད། ཆུ་རིགས་མང་པོ་ཚུར་ག་སོགས་ཟེར་ན་འདུས་ཡོང་དུས་སྐབས་སུ་དེ་ནི་ང་ཚོའི་གི་བཟང་ངན་བལྟ་ཡ་ཡོད་རེད། དཔེར་ན་སྤྱིར་བཏང་ནས་ཆུ་ཡི་རིགས་ཟེར་ན་ག་འདྲས་གོ་དགོས་རེད་ཟེར་ན་ང་ཚོའི་གི་དབྱིབས་དེ་གུར་གྱི་དམ་སྤྲིན་གྱི་དབྱིབས་བཟོ་འདྲ་བྱས། དེའི་སྟེང་དུ་དེ་ནི་ཉ་གཉེར་མང་པོ་ཡོད་པའི་རིགས་དེ་ལ་ཆུ་ཡི་རིགས་ཟེར་བྱས་བཤད་དགོས་རེད་ཞུས་པ་རེད། ད་དེ་ལྟ་བུའི་གི་ཆུ་ཡི་རིགས་དེ་ལ་སྤྱིར་བཏང་གི་བཟང་ངན་དེ་ག་འདྲས་རེད་ཟེར་ན་ཆུ་ཡི་རིགས་དེ་ང་ཚོའི་གི་ག་རེ་བཟོ་དུས་ག་ལ་དེ་ཆུ་ཡི་རིགས་དེ་ཡག་པོ་ཅིག་ཡོད་པ་ཡིན་ན་དེ་ནི་ད་ལྟ་ང་ཚོའི་གི་ཆུ་ཡི་རིགས་དཔེར་ན་ཐོད་པ་སུམ་བརྩེགས་ལ་སོགས་པ་ཡོད་མ་རེད་གོ། དེ་ང་ཚོའི་གི་སྙེ་མ་སུམ་བརྩེགས་ལ་སོགས་པ་ཡོད་བསྡད་པའི་གི་ཆུ་ཡི་རིགས་དེ་འདྲ་ཡོད་ན་དེ་ནི་ད་ལྟ་ང་ཚོའི་གི་ལུང་པ་དེ་དང་དེ་བཞིན་དུ། དེའི་གཡས་གཡོན་ལ་ཡོད་བཞག་འཇོག་གི་དེ་ནི་དགོན་པ་ཁང་ག་ཟེར་ན་དེ་གཡས་གཡོན་དེ་གི་དགོན་པ་དང་དེ་བཞིན་དུ་ཁྱིམ་ཚང་ལ་སོགས་པ་དུར་ས་དེ་ལ་སོགས་པ་དེ་ཚོའི་གི་ནང་ལ་དེ་གར་ཏོ་ཟེར་དེ་གར་དཔེར་ན་དགོན་པ་རེ་བྱས་ན་དགོན་པའི་གི་ནང་ལ་མི་ཡ་རབས་ཅན་མང་པོ་ཚར་ཡ། ཁྱིམ་ཚང་རེ་བྱས་ན་ཁྱིམ་ཚང་ནང་ལ་མི་ཡ་རབས་ཅན་མང་པོ་ཚར་ཡ། དུར་ས་རེ་བྱས་བརྒྱབ་པ་ཡིན་ན་དུར་ས་དེ་གི་དུར་དེའི་ནང་ལ་ཡོད་པའི་གི་གཤིན་པོ་དེ་གི་མི་རྒྱུད་ཡོད་རེད་པ། དེའི་ནང་ལ་མི་ཡ་རབས་ཅན་མང་པོ་ཚར་ཡ། དེ་འདྲའི་གི་རྟེན་འབྲེལ་ཡོད་ཟེར་ཞུ་རྒྱུ་བྱུང་སོང་ཁ་སང་གོང་དུ། དེ་བསྡུས་བསྡུས་ཙམ་ཞིག་ད་དེ་ཅུང་ཟད་རྒྱས་བཤད་སོགས་བྱས་སོང་ན། ད་ཆུ་རུད་མང་པོ་ད་གོང་དུ་བཤད་པ་ནང་བཞིན་དུ་ཆུ་ཡི་རིགས་དེ་འདྲ་མང་པོ་ཚུར་བསྡུ་འོང་དུས་ག་ལ་དེ་ནི་ཆུ་ཡི་རིགས་ཚུར་བསྡུ་འོང་དུས་ག་ལ་དེ་དབྱིབས་དེ་དཔེ་མི་སྲིད་པའི་གི་མཛེས་པོའི་སོགས་ཆགས་ཡོད་རེད། ད་ཆུ་ཡི་རིགས་དེ་དབྱིབས་མང་པོ་ཞིག་ཚུར་འགྲོ་དུས་ག་ལ་དེ་ནི་ང་ཚོས་གི་དེ་འདྲས་ཚུར་བསྡུ་འོང་དུས་ག་ལ་དེ་ནི་ཆུ་རུད་གང་ཞིག་ལ་ཆུ་རུད་ཉ་ལག་གཉིས་དེ་བྱས་པའི་ཆུ་རུད་ཉ་བ་ཟེར་གི་ཆགས་འགྲོ་གི་རེད། དེ་ནི་ཆུ་རུད་ཉ་བ་དེ་འདྲས་ག་སོང་བ་སང་ཆུ་རུད་མང་པོ་ཚུར་བསྡུས་ནས་ཆུ་རུད་ཉ་བའི་གི་དབྱིབས་སོགས་ལ་དེ་འདྲས་ཐོན་པ་བྱས། ད་དེ་ཚོའི་གི་ཚ་ལ་དེ་འདྲས་ཁྱོད་རང་གི་ཁང་ས་གོས་ས་རྒྱགས་ས་དུར་ས་ལ་སོགས་པ་བྱས་སོང་ན་དེ་ནི་ལོངས་སྤྱོད་ཞེ་པོ་འཕེལ་གི་ཡོད་རེད་གསུངས་པ་རེད། ག་སོང་བ་ཟེར་ན་དེ་འདྲས་རེད་ཤག་ལ། དེ་ནས་ག་སོང་བ་ཟེར་ན་དེ་རེད་ཤག་ལ། ང་ཚོས་གི་འདི་བྱས། དེ་བཞིན་དུ་ང་ཚོས་གི་ཡང་ཆུ་ལ་ང་ཚོས་ནམ་རྒྱུན་ཆུ་བབས་ཡོང་དུས་ག་ལ་དེ་ནས་ང་ཚོས་འདུག་སེ་བྱས་བྱས་གཡས་གཡོན་ལ་དཀྱོགས་ནས་བབས་བསྡད་ཀྱི་རེད་བ། དེ་ནང་བཞིན་དུ་ཆུ་ཡི་རིགས་དེ་ཡང་ང་ཚོས་ག་རེ་འདུག་ཟེར་དུས་ག་ལ་དེ་ནི་དེ་ག་སོང་བ་ཟེར་ན་དེ་རེད་ཤག་ལ། ང་ཚོས་གི་ཆུ་རུད་དེ་ཡང་དེ་ནི་ཆུ་བབས་པའི་བཟོ་འདྲ་བྱས་བྱས་དབྱིབས་གཟུགས་བྱས་བྱས་དེ་ནི་མཐོ་དམན་དང་གཡས་གཡོན་འཁྱོག་བསྡད་པའི་བཟོ་འདྲ་བྱས་བྱས་སྒོ་ནས་ཐོན་བསྡད་པ། འོ་ད་དེ་འདྲས་ཀྱི་མདུན་དུ་ག་སོང་བ་ཟེར་ན་དེ་འདྲས་ད་ང་ཚོས་གི་རང་གི་ཁང་ས་གོས་ས་རྒྱགས་ས་དུར་ས་ལ་སོགས་པ་དེ་ཚོའི་གི་མདུན་དུ་ཡོད་ན་ཧ་ཅང་གི་བཟང་པོ་ཡོད་རེད་གསུངས་པ་རེད། དེའི་ནང་ནས་ཀྱང་ང་ཚོས་གི་ད་ལྟ་ཆུ་འདུག་སེ་བྱས་བྱས་ང་ཚོས་བབས་ཡོང་དུས་ག་ལ་ཤར་རྒྱག་ཁ་ཐུག་བྱས་བྱས་བབས་དགོས་མ། ཆུ་དེ་ཅུང་ཟད་དཀྱོག་པའི་བཟོ་འདྲ་བྱས་བྱས་རི་དང་ལུང་མཚམས་དེ་ཚོར་དཀྱོག་ནས་བབས་ཀྱི་འདུག་ག། དེ་ནང་བཞིན་དུ་ང་ཚོས་གི་ཆུ་ཡི་རིགས་དེ་དབྱིབས་གཟུགས་དོད་སྟངས་དེ་ང་ཚོས་ཆུ་བབས་པ་ནང་བཞིན་གྱི་དབྱིབས་གཟུགས་དོད། དེའི་ནང་ནས་དེ་ཚོ་ལ་ཐ་ན་ས་བཟང་པོ་ཞིག་དེའི་ནང་ནས་ང་ཚོས་ཁང་ས་གོས་ས་རྒྱགས་ས་དུར་ས་ལ་སོགས་པ་བྱེད་ཡོང་པའི་ཚེ་ན་དེ་ནི་ད་ལྟ་དཀྱོག་མཚམས་ཀྱི་འདུག་ག། འདུག་སེ་བྱས་བྱས་སྒོར་སྒོར་བྱས་བྱས་དཀྱོག་མཚམས་ཀྱི་འདུག་ག། དཀྱོག་མཚམས་དེའི་སྒང་ལ་ཁང་ས་དུར་ས་བྱེད་ས་རྒྱགས་ས་ལ་སོགས་པ་བྱེད་ཐུབ་ན་དེ་ནི་ས་བབ་བཟང་པོ་ཡོད་ཟེར་ར་རེད། དེ་ནས་ག་སོང་བ་ཟེར་ན་དེ་རེད་ཤག། དེ་བཞིན་དུ་ང་ཚོས་གི་ཆུ་ཡི་རིགས་དེ་འདྲས་རེད་བ། ད་ཆུ་ཡི་རིགས་ག་སོང་བ་ཟེར་ན་ཆུ་ཡི་རིགས་དེ་འདྲས་མང་པོ་ཚུར་འདུས་འོང་དུས་ག་ལ་ཆུ་འཁྱིལ་བའི་བཟོ་འདྲ་དེ་འདྲས་ཡོང་གི་རེད། ཆུ་འཁྱིལ་བའི་བཟོ་འདྲ་དེ་འདྲས་བྱས་དེ་ཆུ་རིགས་དེ་ཚོ་ཚུར་རང་གི་མདུན་ལ་ད་ལྟ་ང་ཚོས་གི་ཆུ་བབས་ཡོང་གི་རེད་བ། ད་ཆུ་ར་ཅིག་བབས་ཡོང་དུས་ག་ལ་ག་སོང་བ་ཟེར་ན་སོ་སོའི་གི་ཁང་ས་རྒྱགས་ས་དུར་ས་བྱེད་ས་དེའི་ཕྱོགས་ལ་ཆུ་བབས་ཡོང་བའི་དབྱིབས་གཟུགས་ནང་བཞིན་དུ་ཆུ་རིགས་དེ་འདྲ་ཡང་དེ་དབྱིབས་ག་སོང་བ་ཟེར་ན་དོད་སྟངས་ར་གོ། དེ་ནི་རང་གི་མདུན་གྱི་ཕྱོགས་དེ་ལ་ཚུར་བབས་ཡོང་བའི་བཟོ་འདྲ་བྱས་དབྱིབས་གཟུགས་ཀྱི་བྱས་བྱས་དེ་ནི་ང་ཚོའི་གི་ཆུ་ཡི་རིགས་བཟོ་འདྲ་ཡོད་རེད་བ། འོ་ད་དེ་འདྲས་གྲུབ་བསྡད་ཡོད་ན་དེ་ཧ་ཅང་བཟང་པོ་ཡོད་རེད་ཟེར་ར་རེད། དེ་ནས་ག་སོང་བ་ཟེར་ན་དེ་རེད་ཤག་ལ། ང་ཚོའི་གི་དེ་རེད་ཤག་ལ། དེ་ང་ཚོའི་གི་ག་སོང་བ་ཟེར་ན། ག་སོང་བ་ཟེར་ན་དེ་བཞིན་དུ་ང་ཚོས་གི་ད་དེའི་ཆུ་རིགས་དེ་ལས་མར་འཕྲོས་ཏེ་དེ་ནི་ཆུ་ཡུར་གྱི་སྐོར་དེ་བྱས་སོང་ན་སྤྱིར་བཏང་ནས་ང་ཚོས་གི་ག་རེ་འདུག་ཟེར་དུས་ག་ལ་དེ་ནི་ད་ལྟ་ཆུ་དེ་ད་ང་ཚོས་གི་འོ་ན་གཡས་གཡོན་དེ་ལ་ག་རེ་ཡོད་ཟེར་ན་སྤྱིར་བཏང་ནས་ང་ཚོས་གི་ས་དཔྱད་མང་པོ་ཅིག་ནང་ཆུ་དཔྱད་ཟེར་བྱས་ཅིག་གསུངས་ཡོད་རེད། ཆུ་དཔྱད་ཟེར་དུས་ག་ལ་ཆུ་ལ་དཔྱད་པ་བྱེད་ཡག་གི་དེ་ནི་ཡང་རིག་གནས་ཅིག་ཡོད་རེད། དཔེར་ན་ང་ཚོས་གི་ད་ལྟ་ས་དཔྱད་གནམ་དཔྱད་ཆུ་དཔྱད་ཟེར་བྱས་ཅིག་དེ་ནི་གསུམ་སུ་དབྱེ་བསྡད་པའི་ལུགས་སྲོལ་ཡོད་རེད། ཡིན་ན་ཡང་ད་ང་ཚོས་གི་ད་ལན་དུ་རུ་ཆུ་རིགས་དེ་བཤད་པའི་ཞར་ལ་ད་ང་ཚོས་གི་ཆུ་བབས་སྟངས་དེ་ཅུང་ཟད་ཅིག་མར་ཅིག་ཞུས་སོང་ན་ས་དཔྱད་ནང་ལ་ཡང་ཆུ་དཔེ་བབས་སྟངས་ཀྱི་སྟེང་དུ་དེ་ནི་བཟང་ངན་འདྲ་ཅིག་ཅུང་ཟད་གསུངས་ཡོད་རེད། དེ་ནི་ང་ཚོས་གི་ག་སོང་བ་ཟེར་ན་དེ་རེད་ཤག་ལ། ད་ལྟ་ང་ཚོས་གི་ཟེར་སྲོལ་ཅིག་ལ་ག་ཡོད་རེད་ཟེར་དུས་ག་ལ་དེ་ནི་ཁྱོད་རང་ཚོའི་གི་ད་ལུང་པ་བཟོ་འདྲ་ཅིག་ཡོད་པ་ཆ་ཞོག། ལུང་པ་འདིའི་ནང་ནས་མར་ཆུ་འདྲ་ཅིག་མར་བབས་ཡོང་དུས་ག་ལ་ཆུ་བོ་ཆེན་པོ་བབས་ཀྱི་ཡོད་ན་འདྲ། ཆུ་བོ་ཆུང་ཆུང་བབས་ཀྱི་ཡོད་ན་འདྲ། དེ་ག་སོང་བ་ཟེར་ན་དེ་ནི་བབས་ཡོང་པའི་སྐབས་སུ་ཁ་ཐུག་རང་བབས་པ་ཡིན་ན་ཅུང་ཟད་ངན་པའི་བཟོ་འདྲ་བརྩི་དགོས་པ་རེད། དེ་ནས་བབས་ཡོང་དུས་སྐབས་སུ་ལུང་པའི་ནང་ལ་གཡས་གཡོན་དུ་འཁྱོག་ནས་བབས་བསྡད་པའི་བཟོ་འདྲ་ཡིན་ན་དེ་ནི་ད་ལྟ་ང་ཚོའི་གི་བཟང་པོ་བཟོ་འདྲ་ཅིག་ཡོང་གི་ཡོད་རེད་གསུངས་པ་རེད། ད་འདི་འོ་ན་འཁྱོག་ནས་བབས་ཡོང་དུས་ད་ཁུག་པ་མང་པོ་ཞིག་ཐོན་གྱི་རེད་བ། ཆུ་ལ་ཁུག་པ་མང་པོ་ཞིག་ཐོན་རེད། དེ་ལྟ་བུའི་གི་ཁུག་པ་འདི་ལ་ཟེར་རེད། ང་ཚོའི་གི་ཁུག་པ་འདི་ལ་ད་ང་ཚོའི་གི་དབྱིབས་གཟུགས་བཟོ་འདྲ་ཞིག་ཡོང་གི་རེད་བ། ཁུག་པའི་དབྱིབས་གཟུགས་དེ་ལ་ད་ག་སོང་བ་ཟེར་ན་དེ་ནི་ང་ཚོའི་གི་ལྟ་ཡ་ཡོད་རེད། གཞན་ཡང་ཁུག་པ་དེ་ལ་ཁུག་པ་དཔེར་ན་དགུ་བཟོ་འདྲ་ཅིག་བྱུང་བ་ཡིན་ན་དེ་ནི་མི་རབས་དགུ་ཡི་བར་དུ་དེ་ནི་ད་ལྟ་ང་ཚོའི་གི་ནོར་ཕྱུགས་བློ་ཁོག་ཆེ་བ། དེ་འདྲས་ག་སོང་བ་ཟེར་ན་དེ་ནི་གཡོ་སྒྱུ་ཆེ་བ། དེ་བཞིན་དུ་དེ་འདྲས་ཡོང་གི་ཡོད་རེད་གསུངས་པ་རེད། དེ་ནས་ག་སོང་བ་ཟེར་ན་དེ་རེད་དོ་རེད། ད་ང་ཚོའི་གི་ཆུ་བོ་ག་ཚོད་བབས་འོང་། ཆུ་བོ་ལུང་པའི་གི་དཀྱིལ་དེ་ནས་མར་ཆུ་བབས་བསྡད་ཀྱི་ཡོད་ན་འདྲ། དགོན་པའི་གི་འཁྲིས་དེ་ནས་མར་ཆུ་བབས་ཀྱི་ཡོད་ན་འདྲ། དེ་ནི་ང་ཚོའི་གི་ཆུ་བབས་ཡོང་དུས་དེ་འདྲའི་གི་ཆུ་དེ་ཁུག་པ་ག་ཚོད་མང་ང་ཡོད་ན་ཡག་ག་བརྩི་གི་ཡོད་རེད། གང་ལྟར་ཁུག་པ་དེ་ཤར་རྒྱག་ར་ཁ་ཐུག་རང་དེ་ནས་མར་བབས་བསྡད་པ་ཡིན་ན་ཅུང་ཟད་ངན་པ་བརྩི་གི་ཡོད་རེད། ཆུ་དེ་ལ་ཅུང་ཟད་ཡོ་ནས་རྒྱུག་བསྡད་པའི་བཟོ་ཞིག་དགོས་ཀྱི་ཡོད་རེད། གཡས་གཡོན་དུ་འཁྱོག་ནས་རྒྱུག་བསྡད་པའི་བཟོ་དགོས་ཀྱི་ཡོད་རེད། དེ་ད་ལྟ་ང་ཚོ་གི་ཁུག་པ་དགུ་ལ་སོགས་པ་ཕར་བརྒྱུད་ནས་བབས་བསྡད་ཀྱི་ཡོད་ན་དེ་ནི་ད་ལྟ་དགོན་པ་འདྲ་ཅིག་ཡིན་ན་འདྲ་འདུག། ཁྱིམ་ཚང་འདྲ་ཅིག་ཡིན་ན་འདྲ་འདུག། དེ་ནི་ལུང་པ་ཡིན་ན་འདྲ་འདུག། དེ་ཚོའི་ནང་ལ་དེ་ནི་མི་རབས་དགུ་ཙམ་ཅིག་བར་དུ་དེ་ནི་ནོར་ཕྱུགས་བློ་ཁོག་ཆེ་ཞིང་དེ་ནི་གཡོ་སྒྱུ་ཆེ་བ་ལ་སོགས་པ། ད་ང་ཚོ་གཡོ་སྒྱུ་ཟེར་དེ་ད་སྤྱིར་བཏང་ནས་ད་ང་ཚོ་སྤྱིར་བཏང་ཆོས་ཀྱི་སྟེང་ནས་བཤད་སོང་ན་གཡོ་སྒྱུ་ཟེར་དེ་སྡུག་པོ་ཞེ་པོ་རེད་དེ་ཡོད་རེད། ཡིན་ན་ཡང་འཇིག་རྟེན་གྱི་ངོས་ནས་བཤད་སོང་ན་འཇིག་རྟེན་གྱི་བྱ་བ་སྒྲུབ་པ་ལ་ཡང་གཡོ་སྒྱུ་བ་ཅུང་ཟད་དགོས་ཀྱི་ཡོད་རེད། བྱས་ཙང་དེ་ཚོ་བཟང་སྤྱོད་ཀྱི་ཕྱོགས་ལ་དེ་ནི་བརྩི་གི་ཡོད་རེད། ས་བཅད། དེ་མ་ཡིན་པ་ང་ཚོས་ཀྱི་ཆུ་བོ་ཤར་རྒྱག་མར་བབས་བསྡད་ཀྱི་འདུག་བ། ལུང་པ་ཁ་ཤས་ཀྱི་ནང་ལ་ཆུ་བོ་ཤར་རྒྱག་བབས་འདུག། ཡང་དེ་བཞིན་དུ་དགོན་པ་དང་ དུར་ས་ལ་སོགས་པ་ཁང་ས་ལ་སོགས་པ་ཁ་ཤས་ཀྱི་འཁྲིས་དེ་ནས་ཆུ་ཞིག་ཁ་ཐུག་རང་བབས་བསྡད་ཀྱི་འདུག་བ། དེ་ཚོ་ལ་དེ་གནས་སྐབས་གནས་སྐབས་ཟས་ནོར་ད་རྙེད་ཀྱི་རེད་དེ། ཡིན་ན་ཡང་ཟས་ནོར་ཕྲ་མོ་ཕྲ་མོ་རྙེད་པ་མ་གཏོགས་བས་ཟས་ནོར་ཆེན་པོ་དང་ཕྱུག་པོ་ཆེན་པོ་དེ་འདྲས་ཆགས་ཡག་གི་དེ་ནི་རྟེན་འབྲེལ་དེ་ཉིད་མེད་ཟེར་གྱི་ཡོད་རེད། དེ་ནི་ཟས་ནོར་ག་ཚོད་ཡོད་སོང་ན་ཡང་དེ་གསོག་ཐུབ་ཀྱི་མེད་གསུང་གི་འདུག་ཆུ་བོ་ཤར་རྒྱག་བབས་བསྡད་ཀྱི་དེ་འདྲས་ཡིན་ན། ད་ཡང་ང་ཚོས་ཀྱི་ལུང་པ་ཁ་ཤས་ཀྱི་མདུན་ནས་མར་ཆུ་བབས་ཡོང་དུས་སྐབས་སུ་ཆུ་དེ་ད་ལྟ་ང་ཚོས་དེ་འདྲས་བཟོ་འདྲ་དེ་འདྲས་བབས་པ་ཡོད་རེད། ཁ་བཏགས་བཏང་བ་ནང་བཞིན་བ་ཡ། ཁ་བཏགས་བཏང་བ་ནང་བཞིན་བབས་བསྡད་པ་དེ་འདྲས་ཡོད་རེད། དབྱིབས་གཟུགས་དེ་ང་ཚོས་ཁ་བཏགས་ཧར་བཏང་དུས་དེ་གཡས་གཡོན་འཁྱོག་ནས་ཡོང་བ་རེད་པ། དེ་ནང་བཞིན་དུ་ང་ཚོས་ཀྱི་ཁ་བཏགས་ནང་བཞིན་དུ་དེ་ནི་ཡང་ཆུ་བོ་དེ་ཡང་ཅུང་ཟད་དེ་ང་ཚོས་ཀྱི་སྤྱིར་བཏང་ནས་ཁ་ཐུག་བཟོ་འདྲ་བྱས་ཡིན་ན་ཅུང་ཟད་གཡས་གཡོན་དུ་འཁྱོག་ནས་བབས་བསྡད་པ་བཟོ་འདྲ་དེ་འདྲས་ཡོད་ན་དེ་ཆུ་བོ་དར་འཕེན་ལྟ་བུ་ཟེར་བྱས་ཀྱི་ང་ཚོས་ཟེར་སྲོལ་ཡོད་རེད། དེ་ནས་ག་ཟེར་བ་ཟེར་ན་དེ་འདྲས་བྱས་དེ་ཡང་ཁྱོད་རང་གི་མདུན་དུ་བབས་ན་ད་ཁྱོད་རང་ལ་མི་གཞན་དག་གིས་ཚུར་ཁ་བཏགས་བཞག་པ་དང་གཅིག་བཞག་པ་ཡིན་ཟེར་དུས་ག་ལ་དེ་ནི་ད་ནང་ང་ཚོ་གི་དེ་ལ་དེ་ནི་དེ་འདྲས་ཀྱི་ཆུ་བབས་སྟངས་དེ་ལ་ག་ཟེར་ན་དེ་ནི་རྗེ་ལ་ཇ་དར་བཞག་འདྲས་ཀྱི་ཆུ་བོ་ཟེར་གྱི་གསུངས་པ་རེད། ད་རྗེ་བོ་ལ་ཡ་གཡོག་པོས་ཀྱི་ཡ་ཁ་བཏགས་ཕུལ་བ་ནང་བཞིན་དུ་ཆུ་དེ་ཁྱོད་རང་གི་མདུན་དུ་བབས་ཀྱི་ཡོད་པ་བྱས། ཆུ་དེ་ཁྱོད་རང་གི་མདུན་དུ་བབས་ཡོང་དུས་ག་ལ་ཡང་ཆུ་དེ་བབས་སྟངས་རེད་དེ་ཁྱོད་རང་གི་མདུན་དུ་དེ་ནི་ཁ་བཏགས་བཏང་བ་ནང་བཞིན། སྤྱིར་བཏང་ནས་ཁ་ཐུག་བཟོ་འདྲ་ཅིག་ལ་གཡས་གཡོན་ཅུང་ཟད་འཁྱོག་བསྡད་པའི་བཟོ་བྱས་ཅིག་བབས་བསྡད་ཀྱི་ཡོད་ན་དེ་ནི་ཧ་ཅང་གི་བཟང་པོ་རེད་དེ་ཡོད་རེད། ག་ཟེར་བ་ཟེར་ན་དེ་རེད་ཤག་དེ་བཞིན་དུ་ཆུ་དེ་ཚོ་བབས་ཡོང་དུས་ག་ལ་དེ་ནི་ག་ཟེར་བ་ཟེར་ན་དེ་རེད་ཤག་ག་ཟེར་བ་ཟེར་ན་དེ་ནི་བབས་ཡོང་དུས་ག་ལ་དེ་ནི་འཇའ་ཚོན་ནང་བཞིན་བབས་བསྡད་ཀྱི་ཡོད་རེད། ཁོ་ཅུང་ཟད་གུག་ནས་དཔེར་ན་ང་ཚོས་ཇ་དེ་ཚོ་གུག་ཏུ་ཡོད་པ་གུག་ནས་བབས་བསྡད་ཀྱི་དེ་འདྲ་ཡོད་རེད། དེ་བཞིན་དུ་ཆུ་དེ་ཚོ་ག་ཟེར་བ་ཟེར་ན་དེ་ནི་བབས་ཡོང་པའི་སྐབས་སུ་དེ་ནི་སྤྲིན་དང་འདྲ་བའི་ཚུལ་གྱི་སྒོ་ནས་བབས་བསྡད་པ་དེ་འདྲ་ཡོད་རེད། གསུངས་པ་རེད། ད་དེ་འདྲའི་གི་བབས་ཚུལ་ཡོད་རེད། དེ་བཞིན་དུ་ང་ཚོས་ཀྱི་ད་དེ་རེད། དེ་བཞིན་དུ་ང་ཚོས་ཀྱི་ད་ཆུ་ཡི་རི་བཟོ་འདྲ་ཅིག་ཡིན་ན་ཆུ་ཡི་རི་དེ་གི་དབྱིབས་དེ་ལ་ཡང་ང་ཚོས་ཀྱི་འཇའ་ཚོན་གྱི་དབྱིབས་བཟོ་འདྲ་བྱས་བྱས་ཆུ་ཡི་རི་དཔེ་དེ་དང་ང་ཚོས་ཀྱི་འཇའ་ཚོན་གྱི་བཟོ་འདྲ་དབྱིབས་བཟོ་འདྲ་ཐོན་པ་དེ་འདྲ་ཡོད་རེད། དེ་བཞིན་དུ་ཆུ་ཡི་རི་ལ་དེ་ནི་སྤྲིན་གྱི་དབྱིབས་ཀྱི་བཟོ་འདྲ་དེ་འདྲ་ཐོན་པ་ཡང་ཡོད་རེད། ད་དེ་ཚོ་ང་ཚོས་ཀྱི་མཁྱེན་དགོས་འདུག་དེ་ནས་མཇུག་ཏུ་རུ་ད་ང་ཚོས་ཀྱི་ཕྱོགས་བསྡོམས་ར་ཞུས་སོང་ན་གང་ལྟར་ང་ཚོས་ཀྱི་དེ་འདྲའི་རེད་ཤག་ལ་ཤིང་རི་དེ་ཧ་ཅང་མང་པོ་ཡོད་སོང་ན་དེ་ནི་ལུང་པ་དེའི་ནང་ལ་དར་རྒྱས་ཆེན་པོ་ཡོང་ཡ། ལུང་པ་དེའི་ནང་ལ་མེ་རི་ཧ་ཅང་མང་པོ་ཡོང་ན་མི་གཤིས་ཀ་རྩུབ་པོ་དེ་འདྲའི་མང་པོ་ཡོང་ཡ། ལུང་པ་དེའི་ནང་ལ་ས་རི་ཧ་ཅང་མང་པོ་ཡོང་ན་མི་བརྟན་པོ་དེ་འདྲའི་རྐྱང་རྐྱང་ཡོང་གི་རེད་དེ་ཅུང་ཟད་དེ་འདྲའི་གླེན་པའི་བཟོ་འདྲ་དེ་འདྲའི་མི་ཏིག་ཙི་ཅིག་ལྐུགས་ཟང་ཆེ་བ་དེ་འདྲའི་མང་པོ་ཡོང་ཡ། ལྕགས་རི་མང་པོ་ཡོད་བསྡད་པ་ཡིན་ན་ལུང་པ་དེའི་ནང་ལ་མང་པོ་ཡོད་ན་དེ་དབུལ་པོ་མང་པོ་ཡོང་ཡ། འོ་ད་འདི་འདྲས་ཅིག་ཡང་འདི་འདྲས་རེད། དེ་ནས་ཆུ་རི་མང་པོ་ཡོད་བསྡད་པ་ཡིན་ན་ལུང་པ་འདི་ན་ཆུ་རི་མང་པོ་ཅིག་ཡོང་བསྡད་པ་ཡིན་ན་དེ་ནས་ང་ཚོའི་གི་ལོངས་སྤྱོད་ཆེན་པོ་ཡོང་ཡ། འོ་ད་འདི་འདྲས་བཟོ་འདྲ་འདི་འདྲས་ཀྱི་རྟེན་འབྲེལ་ཡང་ཡོད་རེད་གསུངས་པ་རེད། ད་ས་བཅད་ཀྱི་ནང་ལ་འདི་འདྲས་ཅིག་གསུངས་ཡོད་རེད། མདོར་ན་འདི་ཚོ་བ་ད་ང་ཚོའི་གི་ནོར་བུའི་གཏེར་མཛོད་ནང་ནས་གསུངས་བཞག་རྒྱུ་གི་ས་བཅད་ཀྱི་གཞུང་གཞི་བཞག་བྱས་བྱས་མ་དེ་ནས་ཞུས་བཞག་ཡོད། དེ་ནས་ད་ལྟ་ས་བཅད་གཞན་དག་འདི་ཚོའི་ནང་ལ་ད་རུང་ཤིང་རི་མེ་རི་ས་རི་ཆུ་རི་ལྕགས་རི་ལ་སོགས་པ་དེ་ཚོའི་གི་རྣམ་གཞག་དེ་ནི་ད་རུང་དེ་དང་མ་འདྲ་བ་བཤད་རྒྱུ་བཤད་འདུག་སྟེ། ད་ནོར་བུའི་གཏེར་མཛོད་དེ་ཅུང་ཟད་གོ་བདེ་བའི་བཟོ་འདྲ་ཞིག་འདུག་བྱས་ཙང་ནོར་བུའི་གཏེར་མཛོད་ཀྱི་ནང་ནས་དེ་ནི་བཤད་སྟངས་བྱས་ན་དེ་འདྲའི་བཟོ་བྱས་ཅིག་ཡོང་འགྲོ་གི་འདུག་ད་འདི་གས་ང་ཚོའི་གི་འབྱུང་བ་ལྔ་ཡི་རི་ཡི་བཟང་ངན་ཆ་ཚང་ཞུས་ཚར་རེད། ཐོག་མར་འབྱུང་བ་ལྔ་ཡི་རི་ལ་ཉ་གླང་གཉིས་ཡོང་སྟངས། དེ་ནས་ཉ་གླང་གཉིས་ཀྱི་འོག་ཏུ། ན་དེ་ནས་གར་ཐོག་ཟེར་དུས་ག་ལ་རིམ་བཞིན་དུ་ང་ཚོའི་གི་དེ་ནི་བཟང་ངན་ག་འདྲ་ཡིན་མིན། དེ་ཡང་འབྱུང་རི་རྐྱང་པའི་བཟང་ངན། དེ་བཞིན་དུ་འདུས་པའི་གི་བཟང་ངན། འོ་ད་དེ་ཚོ་གཉིས་རེད་ཤག་འོ་ད་དེ་ཚོ་གཉིས་སྒོ་ནས་འབྱུང་བ་ལྔ་ཡི་རིའི་སྐོར་གྱི་རྣམ་གཞག་དེ་ཡོངས་རྫོགས་ཅིག་ཚར་སོང་། འོ་ད་ཅིག་ད་དེ་རིང་འདི་བཞག་བཞག་གི།